སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ། ཕྱི་ལོ་2025ཟླ་བ་3པའི་ཚེས་31། དེ་རིང་གྲོས་ཚོགས་ཀྱི་ལས་ཉིན་13པ་དང་མཐའ་མ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ་མུ་མཐུད་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12པའི་སྙན་ཐོ་སྙན་སྒྲོན་ཡིག་ཆ་ཨང་14། སྙན་སྒྲོན་གནང་མཁན་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྙན་ཐོ་མུ་མཐུད་སྙན་སྒྲོན་ཞུ་ཆོག་པ་བྱེད། 157། ལྡེ་ར་ལྡུན་བོད་ཁྱིམ་སློབ་གྲྭ། རྩིས་ལོ་2021-22། ཀ། རྩིས་གཉེར་ཁང་ལ་མཇུག་སྣོན་བྱུང་བ། མཇུག་སྣོན་གནང་མུས་སྐྱོན་གནས་སུ་གྲངས་19། ཁ། མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་11པས་བསྒྲིགས་པ་གྲངས་དྲུག། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་11། ཇ་གཅིག། རྩིས་གཉེར་ཨང་10201། ཤིང་སོན་དང་ཚལ་ཞིང་ལྡུམ་ར་ལས་གཞི་ཐད་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གནང་དགོས་པ་དང་ཕྱིན་ཆད་སྒྲིག་གསལ་བཞིན་ཕྱག་བསྟར་ངེས་གནང་དགོས། ཇ་གཉིས། རྩིས་གཉེར་ཨང་10202། ཟས་གོས་གནས་མལ་སྡོད་སྒོར་44726་བསྡུ་བཞེས་དགོས་པའི་ཐད་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གནང་དགོས་པ་དང་། ཕྱིན་ཆད་སྒྲིག་གསལ་བཞིན་ཕྱག་བསྟར་ངེས་གནང་དགོས། ཇ་གསུམ། རྩིས་གཉེར་ཨང་10203། སློབ་གྲྭའི་ཨེག་ཊི་བི་ཊིས་ཡོང་འབབ་ནས་50%སྤྱི་ཁྱབ་ཡིག་ཚང་དུ་ཕྱིར་སློག་གནང་མེད་པའི་ཐད་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གནང་དགོས། ཇ་བཞི། རྩིས་གཉེར་ཨང་10205། བབ་ཁྲལ་ཉུང་བ་གཅོག་འཐེན་གནང་བའི་སྐྱོན་ཐད་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གནང་དགོས། ཇ་ལྔ། རྩིས་གཉེར་ཨང་301། ཟུར་ཕོགས་ཚད་གཞི་ལས་བརྒལ་ཏེ་ཞུ་ལེན་གནང་བའི་ཐད་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གནང་དགོས། ཇ་དྲུག། རྩིས་གཉེར་ཨང་302། གླང་རྫི་པུ་རི་གྲངས་བཞི་ཟོག་ཆེ་ཐོན་པའི་ཐད་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གནང་དགོས། ཇ་བདུན། རྩིས་གཉེར་ཨང་303། འགན་ལེན་ནས་བཀའ་འཁྲོལ་ཐོབ་པའི་སྔོན་རྩིས་མིག་སྟོན་བྱེད་རྒྱུ་མེད་པའི་ཐད་འགན་ལེན་ལ་སྙན་སེང་གི་སྒྲིག་མཐུན་གྱི་གནང་ཕྱོགས་ངེས་པར་དུ་དགོས། ཇ་བརྒྱད། རྩིས་གཉེར་ཨང་304། གློག་ཀླད་ལེབ་ཊོབ་ཅིག་མིག་སྟོན་གནང་རྒྱུ་མེད་པའི་ཐད་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གནང་དགོས། ཇ་དགུ། རྩིས་གཉེར་ཨང་401། ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ཇ་10། རྩིས་གཉེར་ཨང་402། སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ཇ་11། རྩིས་གཉེར་ཨང་501། བསྡུ་དངུལ་འབུལ་འབབ་ཐད་ཕོགས་ཐོབ་བརྒྱ་ཆའི་འབབ་སྒོར་1,008,50789་གང་མྱུར་སྤེལ་ལས་སུ་ཕུལ་དགོས། 160། ལྡེ་ར་ལྡུན་ལས་རིགས་སློབ་གཉེར་ཁང་རྩིས་ལོ་2021-22། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ། མཇུག་སྣོན་གནང་མུས་སྐྱོན་གནས་སུ་གྲངས་21། ཁ། མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་11པས་བསྒྲིགས་པ་གྲངས་དྲུག། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་བཞི། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་བཞི། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག། ཇ་གཅིག། རྩིས་གཉེར་ཨང་10201། ས་ཆ་མིང་བསྒྱུར་ཞུ་ཐབས་ཐད་སྐྱོན་གནས་དེ་ལོ་20་ལྷག་ཕྱིན་འདུག་ཀྱང་ད་དུང་ཁ་གསལ་མ་བྱུང་བར་འཐུས་ཤོར་ཆེན་པོ་ཡིན་པས་ཁྲིམས་རྩོད་པ་མཉམ་ས་ཆ་མིང་བསྒྱུར་བྱེད་ཐུབ་པ་ངེས་པར་དུ་འབད་བརྩོན་གནང་དགོས། ཇ་གཉིས། རྩིས་གཉེར་ཨང་10204། སྒོར་140,910་ཡིས་ཁང་པ་རྩིས་ཁྲ་ནང་རྩིས་འཁུར་གནང་མེད་པའི་སྐྱོན་ཐད་རྩིས་ཞིབ་ལམ་སྟོན་དང་ཁང་པ་རྣམས་རྩིས་ཁྲ་ནང་རྩིས་འཁུར་ཞུས་ནས་རྗེས་ལུས་རྩིས་ཞིབ་སྐབས་མིག་སྟོན་ངེས་གནང་དགོས། ཇ་གསུམ། རྩིས་གཉེར་ཨང་10207། རྩིས་ཁྲ་ནང་རྩིས་འཁུར་གནང་མེད་པའི་ཁང་པ་ཐད་རྩིས་ཞིབ་ལམ་སྟོན་ལྟར་ཁང་པ་རྣམས་རྩིས་ཁྲ་ནང་རྩིས་འཁུར་ཞུས་ནས་རྗེས་ལུས་རྩིས་ཞིབ་སྐབས་མིག་སྟོན་ངེས་གནང་དགོས། ཇ་བཞི། རྩིས་གཉེར་ཨང་10208། སྣུམ་འཁོར་དང་སྐམ་གློག་གློག་ཐབ་བཅས་ཀྱི་ཐོ་དེབ་བྲི་ཉར་གནང་མེད་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཐོ་དེབ་ངེས་པར་དུ་བྲི་ཉར་དགོས། ཇ་ལྔ། རྩིས་གཉེར་ཨང་301། ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ཇ་དྲུག། རྩིས་གཉེར་ཨང་302། སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 161། གོ་པལ་པུར་བོད་ཁྱིམ་སློབ་གྲྭ་རྩིས་ལོ་2021-23། ཀ། རྩིས་གཉེར་ཁག་མཇུག་སྣོན་བྱུང་བ། མཇུག་སྣོན་གནང་མུས་སྐྱོན་གནས་སུ་གྲངས་17། ཁ། མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་11པས་བསྒྲིགས་པ་གྲངས་དྲུག། ག། མང་རྩིས་སྐབས་11གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱིས་བསྒྲིགས་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱིས་བསྒྲིགས་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་10། ཇ་གཅིག། རྩིས་གཉེར་ཨང་10201། ས་ཆའི་མིང་བསྒྱུར་ཐད་འབྲེལ་ཡོད་འགོ་ལས་ཡོངས་ནས་གནད་དོན་འདི་གལ་ཆེན་དོན་ཆེན་བརྩིས་ཏེ་གཞུང་རྒྱུ་གྱོང་གུན་མ་སོང་བར་གནང་གལ་དང་ཁྲིམས་མཐུན་ས་ཆ་མིང་བསྒྱུར་ཐད་འབད་བརྩོན་ངེས་གནང་དགོས། ཇ་གཉིས། རྩིས་གཉེར་ཨང་10203། ཕྱིར་ཐོན་ཟིན་པའི་སློབ་ཡོན་ཡོང་འདེད་ཐད་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གནང་དགོས། ཇ་གསུམ། རྩིས་གཉེར་ཨང་10204། ལས་གཞི་དང་འབྲེལ་བའི་སྐྱོན་གནས་ཐད་འགན་ལེན་ལ་སྙན་སེང་གི་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། ཇ་བཞི། རྩིས་གཉེར་ཨང་10205། སློབ་འཇུག་རྒྱུན་གཏན་མ་དངུལ་སྒོར་107,000་ཐད་སློབ་འཇུག་རྒྱུན་གཏན་མ་དངུལ་ཁྲོད་སྒོར་150,000་དེ་སྤྲོད་འདེད་ཡིན་སྟབས་དེ་མུར་མ་བཞག་པར་སློབ་ཕྲུག་དོ་བདག་ལ་འབྲེལ་ལམ་གྱིས་གང་མྱུར་ཕྱིར་སློག་གནང་གལ། ཇ་ལྔ། རྩིས་གཉེར་ཨང་301། མཐར་སོན་སློབ་ཕྲུག་གི་ལག་དངུལ་ལྷག་འདེད་གཙང་བཟོ་དགོས་པའི་ཐད་སྤྲོད་འདེད་ཡིན་སྟབས་སློབ་ཕྲུག་དོ་བདག་ལ་འབྲེལ་ལམ་གྱིས་རྩིས་གཙང་བཟོ་དགོས། ཇ་དྲུག། རྩིས་གཉེར་ཨང་302། དངུལ་ཁང་གསོག་འཇོག་རྩིས་གཏད་ནང་ཁུལ་ནང་དངུལ་ཕོན་ཆེ་རྒྱུན་ཉར་ཡོད་པའི་ཐད་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གནང་དགོས། ཇ་བདུན། རྩིས་གཉེར་ཨང་303། ཞིབ་འཇུག་མ་གནང་བར་ལེབ་ཊོབ་བེག་ཁྱོན་བསྡོམས་66་སྤུས་ཚིགས་གནང་བའི་ཐད་རྗེས་ལུས་རྩིས་ཞིབ་ལ་དན་རྟགས་མིག་སྟོན་གནང་དགོས། ཇ་བརྒྱད། རྩིས་གཉེར་ཨང་304། དངུལ་ཁང་འདུམ་འགྲིག་རྩིས་ཤོག་ནང་གསལ་སྒོར་1,000,595་དང་པེ་28་ཐད་རྗེས་ལུས་རྩིས་ཞིབ་ལ་ སྐབས་དན་རྟགས་མིག་ལྟོས་གནང་དགོས། ཇ་དགུ་རྩིས་གཉེར་ཨང་4-1་སྤྲོད་དེབ་ཐད་ཡོང་དེབ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་10་རྩིས་གཉེར་ཨང་4-2་སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 162། སྦེལ་ཀོབ་བོད་ཁྱིམ་སློབ་གྲྭ་རྩིས་ལོ་2022། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་མཇུག་གནོན་གནང་མི་སྐྱོན་གནས་སོགས་གྲངས་22། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པར་སྒྲིག་པ་གྲངས་དྲུག། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། ང་རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། ཅ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་12། ཇ་1་རྩིས་གཉེར་ཨང་1-2-1་རྩིས་ཞིབ་ལམ་སྟོན་ལྟར་དབུས་སྤྱི་ཁྱབ་ཡིག་ཚང་ནས་སྒྲིག་མཐུན་ཐག་གཅོད་ཀྱིས་གཙང་བཟོ་ངེས་གནང་གལ། ཇ་2་རྩིས་གཉེར་ཨང་1-2-2་ཚོང་ཤག་གི་བིལ་འཛིན་དེ་གའི་གཉེར་བ་ནས་བྲི་ཉར་བྱེད་བཞིན་པའི་སྐྱོན་ཐད། དབུས་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ནས་ཁྱབ་ཁོངས་སྡེ་ཁག་གི་བཟའ་བཅའ་མཁོ་སྒྲུབ་དང་སྟངས་འཛིན་གྱི་གནང་ཕྱོགས་ཐད་རྩ་འཛིན་ལམ་སྟོན་ཁ་གསལ་ཞིག་བཟོས་ཏེ་དེ་དོན་བཀོད་ཁྱབ་སྟངས་འཛིན་གྱི་ཕྱག་བསྟར་ངེས་གནང་དགོས། ཇ་3་རྩིས་གཉེར་ཨང་1-2-3་ལས་གཞི་ཁག་སྒྲིག་མཐུན་རྩ་འཛིན་བྱུང་མེད་པའི་ཐད་དབུས་འགན་ལེན་ནས་གཟིགས་ཞིབ་ཀྱིས་ཐག་གཅོད་གནང་གལ། ཇ་4་རྩིས་གཉེར་ཨང་1-2-4-1། ཁ་བྱང་བྱུང་འཛིན་མིག་སྟོན་དགོས་པའི་ཐད་མུ་མཐུད་བྱུང་འཛིན་ངོ་བཤུས་རག་ཐབས་ཀྱིས་རྗེས་མའི་རྩིས་ཞིབ་ལ་དན་རྟགས་མིག་སྟོན་གནང་དགོས། ཇ་5་རྩིས་གཉེར་ཨང་1-2-4-2་ཁ་པར་བེད་མེད་ཀྱི་གཏའ་དངུལ་ཕྱིར་བསྡུ་དགོས་པ་དང་སྒོར་5522་དོན་མེད་འགྲོ་སོང་ཐད་འབྲེལ་ཡོད་ལ་མུ་མཐུད་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། ཇ་6་རྩིས་གཉེར་ཨང་1-2-5་མ་དངུལ་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་ཐད་རྩིས་ཞིབ་ལམ་སྟོན་བཞིན་ལོ་འཁོར་སྔོན་རྩིས་ཀྱི་བྱུང་སོང་དང་རྒྱུན་གྲོན་སོགས་ཀྱི་ཐད་ལམ་སྲོལ་ལྟར་མ་ཡིན་པར་བསྐྱར་བཅོས་གནང་དགོས་པ་གནང་སྟེ། ལྷོད་གཡེང་མེད་པར་ལོ་རེའི་ཡོང་འབབ་དང་འགྲོ་སོང་རྣམས་ཆ་འགྲིག་མཐིལ་ཕྱིན་གྱིས་སྟངས་འཛིན་དམ་དོན་གནང་གལ། ཇ་7་རྩིས་གཉེར་ཨང་1-2-6་བོད་ཁྱིམ་སྨན་བཅོས་གུན་གསབ་སྒྲིག་གཞི་ལྟར་བྱུང་མེད་པའི་ཐད་འགན་ལེན་ནས་སྒྲིག་མཐུན་ཐག་གཅོད་གནང་དགོས། ཇ་8་རྩིས་གཉེར་ཨང་1-2-7་ལས་གཞི་ཆེ་ཁག་སྒྲིག་མཐུན་རྩ་འཛིན་ལྟར་བྱུང་མེད་པའི་ཐད་རྩིས་ཞིབ་རྩིས་ཀྱི་རྩ་འཛིན་ལམ་སྟོན་དང་འགལ་འཛོལ་སོང་བའི་ཐད་ལས་ཡུལ་ནས་ཐག་གཅོད་ཀྱིས་གཙང་བཟོ་གནང་གལ། ཇ་9་རྩིས་གཉེར་ཨང་1-2-8་ཚོང་པའི་བིལ་འཛིན་ཁག་སློབ་གྲྭའི་ཐབ་ཚང་གཉེར་བའི་ལག་ཕྱིས་བྱེད་པའི་ཐད་དབུས་སྤྱི་ཁྱབ་ཡིག་ཚང་ནས་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། ཇ་10་རྩིས་གཉེར་ཨང་3-2་ལས་གཞི་ཆེ་ཁག་སྒྲིག་མཐུན་རྩ་འཛིན་ལྟར་བྱུང་མེད་པའི་ཐད་རྗེས་ལོའི་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གནང་དགོས། ཇ་11་རྩིས་གཉེར་ཨང་4-1་ཡོང་དེབ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་12་རྩིས་གཉེར་ཨང་4-2་སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 163། སྦེང་ལོར་བོད་ཕྲུག་སྡོད་ཤག་དང་སློབ་ཡོན་སྡེ་ཚན་རྩིས་ལོ་2021-22། ཀ་རྩིས་གཉེར་ཁག་མཇུག་གནོན་བྱུང་བ་མཇུག་གནོན་གནང་མི་སྐྱོན་གནས་སོགས་གྲངས་29། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་17། ག་མང་རྩིས་སྐབས་11་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཅ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་12། ཇ་1་རྩིས་གཉེར་ཨང་1-2-1་སྔ་འདོན་རྙིང་པ་སྒོར་79352་གཙང་བཟོ་དགོས་པའི་ཐད་རྗེས་ལོའི་རྩིས་ཞིབ་སྐབས་མིག་སྟོན་གནང་དགོས། ཇ་2་རྩིས་གཉེར་ཨང་1-2-2་སློབ་ཡོན་བུན་གཡར་སྒྲིག་མཐུན་བྱུང་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དབུས་འགན་ལེན་ལ་སྙན་སེང་གི་སྒྲིག་གཞི་བསྐྱར་བཅོས་གནང་གལ། ཇ་3་རྩིས་གཉེར་ཨང་1-2-3་སློབ་ཡོན་བགོ་འགྲེམས་སློབ་ཡོན་རྩ་འཛིན་ལམ་སྟོན་ལྟར་ཕྱག་བསྟར་བྱུང་མེད་པའི་ཐད་སློབ་ཡོན་སྒྲིག་གཞི་གཏན་འབེབས་ལྟར་སློབ་ཡོན་འབོག་འགྲེམས་བྱུང་མི་འདུག་པས་བཀའ་འཁྲོལ་བརྒྱུད་སློབ་ཡོན་དང་འཚོ་སྣོན་ཉུང་བ་སྤྲད་པ་རྣམས་ལ་ཁ་གསབ་དང་ཕར་སོང་ཕྱིར་བསྡུ་གནང་སྟེ་རྩིས་གཙང་བཟོ་དགོས། ཇ་4་རྩིས་གཉེར་ཨང་1-2-4-1་ཟུར་ཕོགས་སྒྲིག་དང་འགལ་བའི་སྐྱོན་ཐད་ལས་ཡུལ་ནས་ཐག་གཅོད་ཀྱིས་རྩིས་གཙང་བཟོ་དགོས། ཇ་5་རྩིས་གཉེར་ཨང་1-2-5-1་སྔོན་རྩིས་བཀའ་འཁྲོལ་གྱི་ཡིག་ཆ་མིག་སྟོན་བྱུང་མེད་པའི་ཐད་སྔོན་རྩིས་འཆར་འབུལ་དང་བཀའ་འཁྲོལ་ཐད་ལས་ཡུལ་ནས་སྟངས་འཛིན་དམ་དོན་གནང་གལ། ཇ་6་རྩིས་གཉེར་ཨང་1-2-5-2་སྔོན་རྩིས་བཀའ་འཁྲོལ་ལས་འགལ་བའི་ཐད་ལས་ཡུལ་ནས་སྒྲིག་མཐུན་ཐག་གཅོད་ཀྱིས་རྩིས་གཙང་བཟོ་དགོས། ཇ་7་རྩིས་གཉེར་ཨང་1-2-5-3་ལས་ཡུལ་ནས་སྒྲིག་མཐུན་ཐག་གཅོད་གནང་དགོས། ཇ་8་རྩིས་གཉེར་ཨང་3-1-1་བབ་འབྲེལ་ཁྲིམས་སྒྲིག་ལྟར་དགོས་པའི་ཐད་བབ་འབྲེལ་ཁྲིམས་སྒྲིག་ལྟར་ངེས་གནང་དགོས་པ་དང་རྗེས་ལོའི་རྩིས་ཞིབ་སྐབས་མིག་སྟོན་གནང་དགོས། ཇ་9་རྩིས་གཉེར་ཨང་3-1-2་རྩིས་ཀྱི་ལམ་སྟོན་མ་ཐེབས་ལྟར་དགོས་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་རྗེས་ལོའི་རྩིས་ལོ་རྗེས་མའི་ནང་ལུགས་མཐུན་བཅོས་སྒྲིག་གི་གནང་ཕྱོགས་ངེས་གནང་དགོས། ཇ་10་རྩིས་གཉེར་ཨང་3-2་མ་དངུལ་སྟངས་འཛིན་དགོས་པའི་ཐད་དངུལ་ཁང་གསོག་འཇོག་ནང་དངུལ་ལྷག་ཁག་ལ་སྟངས་འཛིན་གྱི་རྒྱུན་གྲོན་དང་མ་དངུལ་ལ་ཕན་པའི་རང་ཁ་རང་གསོ་ཡོང་ཐབས་འབད་བརྩོན་གནང་གལ་དང་རྩིས་ལོའི་རྩིས་ཞིབ་སྐབས་དེ་གའི་མ་དངུལ་གནས་སྟངས་ཞན་པོ་ཡོད་འདུག་ན་སྔོན་རྩིས་འཆར་འབུལ་དང་འགྲོ་གྲོན་རྣམས་སྟངས་འཛིན་ངེས་པར་དུ་དགོས་གལ། ཇ་11་རྩིས་གཉེར་ཨང་4-1་ཡོང་དེབ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་12་རྩིས་གཉེར་ཨང་4-2་སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 164། ཅོན་ཏ་ར་བོད་ཁྱིམ་སློབ་གྲྭ་རྩིས་ལོ་2021-23། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་མཇུག་གནོན་གནང་མི་སྐྱོན་གནས་སོགས་གྲངས་16། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པར་སྒྲིག་པ་གྲངས་བརྒྱད། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་ཀླད་ཀོར། ང་རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཅ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བརྒྱད། ཇ་1་རྩིས་གཉེར་ཨང་1-2-1་དགེ་བཤེས་བློ་བཟང་ཕུན་ཚོགས་ནས་ཡོང་དེབ་སྒོར་ 66743་དགོས་པའི་ཐད་མུ་མཐུད་དོ་བདག་ལ་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། ཆ་2། རྩིས་སྙན་ཨང་10202། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་དབུས་རྒྱུན་ལས་ཀྱིས་སྒྲིག་མཐུན་གྱི་ཐག་གཅོད་ངེས་གནང་དགོས། ཆ་3། རྩིས་སྙན་ཨང་10203། ཟས་གོས་གནས་མལ་སྡོད་སློབ་ཕྲུག་ལ་སྤྲོད་འདེད་དང་ཡོང་འདེད་ཐོན་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཟས་གོས་གནས་མལ་སྡོད་ཀྱི་སྤྲོད་ཡོང་རྣམས་མུ་མཐུད་གཙང་བཟོ་དགོས་རྒྱུ། ཆ་4། རྩིས་སྙན་ཨང་3-1་Solar Water Pump སྤུས་གཟིགས་དང་འབྲེལ་བའི་ཐད་རྗེས་ལུས་རྩིས་ཞིབ་ལ་དན་རྟགས་མིག་སྟོན་གནང་དགོས། ཆ་5། རྩིས་སྙན་ཨང་3-2་ལས་གཞི་ཕྱག་བསྟར་གནང་ཕྱོགས་དང་འབྲེལ་བའི་ཐད་དབུས་རྒྱུན་ལས་ནས་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། ཆ་6། རྩིས་སྙན་ཨང་3-3་དངུལ་ཁང་འདུམ་འགྲིག་ནང་གསེས་དངུལ་འབོར་སྒོར་17485་གང་མྱུར་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཆ་7། རྩིས་སྙན་ཨང་4-1་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཆ་8། རྩིས་སྙན་ཨང་4-2་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 165་སིམ་ལ་སམ་བྷོ་ཊ་སློབ་གྲྭ་རྩིས་ལོ་2021-23། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་བདུན། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་མེད། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་གསུམ། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། ཇ་1། རྩིས་སྙན་ཨང་3-1། རེག་ཊར་ལས་ཁུངས་ཀྱི་རྩིས་ཁྲ་འཐུས་ཚང་སྒོ་བརྒྱབ་དགོས་པའི་ཐད་རྗེས་མའི་རྩིས་ཞིབ་པ་དན་རྟགས་མིག་སྟོན་གནང་གལ། ཇ་2། རྩིས་སྙན་ཨང་3-2། སིམ་ལ་སློབ་གྲྭའི་མིང་བསྒྱུར་གནང་བསྡད་ཡིན་པའི་ཐད་སློབ་གྲྭའི་མིང་བསྒྱུར་དེ་མུར་མ་བཞག་པར་གང་མགྱོགས་གནང་ཆོག་དགོས་པ་དང་རྗེས་ལུས་རྩིས་ཞིབ་སྐབས་མིག་སྟོན་གནང་དགོས། ཇ་3། རྩིས་སྙན་ཨང་3-3། འཛིན་གྲྭའི་ནང་སློབ་ཕྲུག་ཚད་གཞི་ལས་ཉུང་བའི་ཐད་སམ་བྷོ་ཊ་འགན་འཛིན་ལྷན་ཚོགས་ནས་དངོས་ཡོད་གནས་སྟངས་ལ་གཞིགས་ཏེ་བླང་དོར་སྒྲིག་གཞི་ཁག་བསྐྱར་བཅོས་དགོས་གལ། ཇ་4། རྩིས་སྙན་ཨང་6། བསྡུ་དངུལ་འབུལ་འབབ་ཐད་ཕོགས་ཐོབ་བརྒྱ་ཆའི་བབ་སྒོར་3026649་གང་མྱུར་དཔེ་ལེགས་སུ་ཕུལ་ཐུབ་པ་དགོས། 166། འདས་ལོར་སམ་བྷོ་ཊ་གཏན་སློབ་རྩིས་ལོ་2021-24། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་བདུན། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག། ཇ་1། རྩིས་སྙན་ཨང་3-1། རེག་ཊར་ལས་ཁུངས་ཀྱི་རྩིས་ཁྲ་འཐུས་ཚང་སྒོ་བརྒྱབ་དགོས་པའི་ཐད་རྩིས་གཙང་ཟིན་པའི་དན་རྟགས་རྗེས་ལུས་རྩིས་ཞིབ་སྐབས་མིག་སྟོན་གནང་དགོས། ཇ་2། རྩིས་སྙན་ཨང་3-2། འདས་ལོར་སློབ་གྲྭ་མིང་བསྒྱུར་གནང་བསྡད་ཡིན་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འབྱུང་འགྱུར་དཀའ་ངལ་མི་འཕྲད་སླད་རྒྱ་གར་ལས་ཁུངས་ལ་འབྲེལ་ལམ་གྱིས་གཙང་བཟོ་གནང་ཐབས་ངེས་གནང་དགོས། ཇ་3། རྩིས་སྙན་ཨང་3-4། སྣུམ་འཁོར་བེད་མེད་ལྷག་པ་གཙང་བཟོ་དགོས་པའི་ཐད་རྩིས་སྙན་ལན་འདེབས་ནང་གསེས་རྗེས་ལུས་རྩིས་ཞིབ་སྐབས་རྩིས་གཙང་ཟིན་པའི་དན་རྟགས་མིག་སྟོན་དགོས། ཇ་4། རྩིས་སྙན་ཨང་3-5། ལིས་རེན་སྒོར་གཅིག་འགྲོ་གྲོན་དང་འབྲེལ་ས་ཆའི་བོགས་མའི་ཡིག་ཆ་མིག་སྟོན་གནང་རྒྱུ་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ས་ཆའི་བདག་དབང་མིང་བསྒྱུར་དང་འབྲེལ་བའི་ཐད་ཞིབ་འཇུག་ཞུ་ཡུལ་ཡིག་ཆ་མིག་སྟོན་དགོས། ཇ་5། རྩིས་སྙན་ཨང་4-1། ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་6། རྩིས་སྙན་ཨང་4-2། སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 167། རྡོར་གླིང་སམ་བྷོ་ཊ་སློབ་གྲྭ་རྩིས་ལོ་2021-23། ཀ། རྩིས་སྙན་ཁག་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་དྲུག། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པ་སྒྲིག་པ་གྲངས་མེད། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་ལྔ། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག། ཇ་1། རྩིས་སྙན་ཨང་3-1། ས་ཁྲལ་ཆག་ཡང་བཏང་བའི་ཡིག་ཆ་མིག་སྟོན་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྗེས་ལུས་རྩིས་ཞིབ་སྐབས་སུ་ཡིག་ཆ་མིག་སྟོན་བྱེད་དགོས་རྒྱུ། བརྒྱད་པ། བདེ་སྲུང་ལས་ཁུངས་མ་ལག་དང་བཅས་པ། 168། དབུས་སྣེ་ལེན་འབྲེལ་མཐུད་ཁང་དང་རྩིས་ལོ་2022། ཀ། རྩིས་སྙན་ཁག་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་13། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་གཅིག། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། ང་། རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་གསུམ། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། ཇ་1། རྩིས་སྙན་ཨང་2-1། ནང་ཁུལ་སྤྲོད་འདེད་དང་ཡོང་འདེད་Branch and Division ཕན་ཚུན་མཐུན་མིན་ཐད་དེ་མུར་མ་སོང་བར་རྩིས་ཁྲ་ཕན་ཚུན་ཞིབ་བསྡུར་གྱིས་ནང་ཁུལ་སྤྲོད་ཡོང་གཉིས་རྩིས་མཐུན་ངེས་བཟོ་དགོས། ཇ་2། རྩིས་སྙན་ཨང་3-1། ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་3། རྩིས་སྙན་ཨང་7-2། སྒྲིག་གསལ་ལྟར་གསོག་དངུལ་གཅོག་འཐེན་མ་ཞུས་པའི་ཐད་དོ་བདག་ལ་མུ་མཐུད་བདའ་འདེད་ཀྱིས་དེ་མུར་མ་སོང་བར་གང་མྱུར་གཙང་བཟོ་དགོས། ཇ་4། རྩིས་སྙན་ཨང་9-1། ལས་ཁུངས་སྣུམ་འཁོར་གྱི་བུ་མོར་རྨས་སྐྱོན་ཤོར་བའི་གནས་ཚུལ་གྱི་ཐད་དོ་བདག་ལ་བདའ་འདེད་ཀྱིས་གང་མྱུར་གཙང་བཟོ་དགོས། ཇ་5། རྩིས་སྙན་ཨང་9-3། དུས་བཀག་སྐྱེད་གཅོད་ཀྱི་དངུལ་འབོར་མ་ཐོན་པའི་ཐད་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་མིག་སྟོན་དགོས། ཇ་6། རྩིས་སྙན་ཨང་10-1། ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་7། རྩིས་སྙན་ཨང་10-2། སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 169། ལྡི་ལི་སྣེ་ལེན་ཡན་ལག་ཁང་རྩིས་ལོ་2021-22། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་དྲུག། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་མེད། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག། ཇ་1། རྩིས་སྙན་ཨང་1-2-1། དེ་གའི་ཁོངས་གཏོགས་ཀྱི་ཁང་པ་གཉིས་ཀྱི་དེབ་སྐྱེལ་གནས་སྟངས་ ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དབུས་སྣེ་ལེན་གྱིས་མིང་བྱང་གསར་བ་དང་མཐུན་པའི་ཐོག་ནས་ཁྲིམས་ཐོག་ནས་དེབ་སྐྱེལ་གནང་ཐུབ་པ་གནང་གལ། ཇ་202ཨང་102་2། ཚད་གཞི་ལས་བརྒལ་ཏེ་དངུལ་རྐྱང་ཉར་བཞིན་པའི་ཐད་རྩིས་སྙན་ལན་འདེབས་བཞིན་རྗེས་ལུས་རྩིས་ཞིབ་ལ་དན་རྟགས་མི་གཏོང་རྒྱུ། ཇ་302ཨང་102་3། རྒྱུ་ཡོད་ཁ་དབང་ཐོ་དེབ་ཉར་གནང་མེད་པའི་ཐད་རྩིས་སྙན་ལན་འདེབས་བཞིན་རྗེས་ལུས་རྩིས་ཞིབ་ལ་དན་རྟགས་མི་གཏོང་དགོས། ཇ་402ཨང་3-1། ཁང་པ་ཨང་334ཡི་གློག་རིན་ཚད་གཞི་ལས་ཉུང་བ་བསྡུ་བཞེས་ཀྱིས་གཞུང་གྲོན་སྒོར་2872་ཕོག་པའི་ཐད་རྗེས་ལུས་རྩིས་ཞིབ་ལ་དན་རྟགས་མི་གཏོང་དགོས། ཇ་502ཨང་3-2། ཕར་སྤྲོད་ཚུར་ལེན་Branch and Division ཕན་ཚུན་མི་མཐུན་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་དང་ཕྱག་རྟགས་ངེས་གནང་དགོས། ཇ་602ཨང་4-1། ཡོང་སྡེ་དེ་མུས་དུ་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། དགུ་པ། ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པ་170་ཕྱི་དྲིལ་ལས་ཁུངས་དང་གནའ་ཐང་པར་ཁང་རྩིས་ལོ་2022་ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ། མཇུག་སྣོན་གནང་མི་སྐྱོན་གནས་སོགས་གྲངས་དགུ། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་གཉིས། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་ཀླད་ཀོར། ང་རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། ཅ་དོགས་འདྲི་སོང་བ་གྲངས་གཅིག་ཆ་དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། ཇ་102ཨང་102-1། སྔོན་རྩིས་བཀའ་འཁྲོལ་ལས་འགལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་བསྡུ་སྒོའི་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་ལྔ་པའི་ནང་གསེས་བཞི་པའི་གྲུབ་དོན་ལྟར་ཐག་གཅོད་ངེས་པར་དུ་གནང་དགོས། ཇ་202ཨང་3-1། གནའ་ཐང་འགན་འཛིན་ནོར་བུ་དབང་འདུས་ནས་གཞུང་དངུལ་སྒོར་1,708,705་སྒེར་གཅོད་བྱས་པ་ལ་བཀའ་ཤག་ནས་ཐག་གཅོད་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འཛིན་སྐྱོང་བཀའ་ཤག་ནས་ཞིབ་འཇུག་གིས་ཐག་གཅོད་ངེས་གནང་དགོས། ཇ་302ཨང་3-2། སྔོན་རྩིས་བཀའ་འཁྲོལ་ལས་འགལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་བསྡུ་སྒོའི་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་ལྔ་པའི་ནང་གསེས་བཞི་པའི་གྲུབ་དོན་ལྟར་ཐག་གཅོད་ངེས་པར་དུ་གནང་དགོས་རྒྱུ། ཇ་402ཨང་3-4། རྒྱུ་སྐྱེལ་ཁ་དབང་མ་དེབ་དང་འཛིན་ཆས་འཐུས་ཚང་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྒྱུ་སྐྱེལ་ཁ་དབང་དང་སྡེ་ཚན་སོ་སོའི་འཛིན་ཆས་མ་དེབ་ངེས་པར་དུ་སྒྲིག་ཉར་འཐུས་ཚང་དགོས་རྒྱུ། ཇ་502ཨང་4-1། ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 171། ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་རྩིས་ལོ་2022་ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ། མཇུག་སྣོན་གནང་མི་སྐྱོན་གནས་སོགས་གྲངས་བདུན། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་གཅིག་ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། ཅ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། ཇ་102ཨང་102-1། ལྟ་ཕྱོགས་བྱུང་འཛིན་དམིགས་དོན་མ་བྱུང་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་འབྲེལ་ཡོད་ལས་ཁུངས་ལ་མུ་མཐུད་བདའ་འདེད་ཀྱི་རྩིས་གཙང་བཟོ་དགོས། ཇ་202ཨང་102-2། འཕྲལ་སེལ་དངུལ་འཇོག་Temporary Deposit ཡོང་སྡེ་གང་མྱུར་གཙང་བཟོ་དགོས་པའི་ཐད་འབྲེལ་ཡོད་ལ་མུ་མཐུད་བདའ་འདེད་ཀྱིས་འཕྲོ་བརླག་དགོས་དངུལ་རྩིས་གཙང་བཟོ་དགོས་རྒྱུ། ཇ་302ཨང་4-1། ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་འཕྲོ་བརླག་དགོས་དངུལ་དེ་རྩིས་གཙང་བཟོ་དགོས། ཇ་402ཨང་4-2། སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་དགོས་དངུལ་དེ་རྩིས་གཙང་བཟོ་དགོས་རྒྱུ། 172། ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་རྩིས་ལོ་2018-22་ཀ་རྩིས་སྙན་ཁག་མཇུག་སྣོན་བྱུང་བ། མཇུག་སྣོན་གནང་མི་སྐྱོན་གནས་སོགས་གྲངས་13། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་མེད། ཆ། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་ལྔ། ཅ་དོགས་འདྲི་སོང་བ་གྲངས་གཅིག་ཆ་དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག་ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། ཇ་102ཨང་102-1། MYOB མཉེན་ཆས་ནང་གསལ་རྩིས་ཁྲ་དང་དེ་ནས་བཏོན་པའི་རྩིས་ཁྲ་གཉིས་མ་མཐུན་པའི་སྐྱོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་202ཨང་102-3། དང་བླངས་དཔྱ་དངུལ་བསྡུ་འབུལ་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་མཇུག་སྐྱོང་གིས་གཙང་བཟོ་ངེས་གནང་དགོས། ཇ་302ཨང་102-5། ཨོ་གླིང་ཆེས་མཐོའི་རྩིས་ཞིབ་པའི་རྩིས་ཁྲ་དང་དེ་ནས་བཏོན་པའི་རྩིས་ཁྲ་གཉིས་མ་མཐུན་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་གང་མྱུར་རྩིས་ཁ་མཐུན་པ་བྱེད་དགོས། ཇ་402ཨང་102-7། སྤྲོད་སྡེ་གཙང་བཟོ་གནང་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འཕྲོ་བརླག་གང་མྱུར་གཙང་བཟོ་བྱེད་དགོས། ཇ་502ཨང་4-1། ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བྱེད་དགོས། ཇ་602ཨང་4-2། སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བྱེད་དགོས། ཇ་702ཨང་6-2། བསྡུ་དངུལ་འབུལ་འབབ་གཙང་རྒྱ་བརྒྱ་ཆ་རོགས་དངུལ་བྱུང་ཐོག་འཛིན་སྐྱོང་བརྒྱ་ཆ་ཐད་འཕྲོས་འབུལ་སྡེ་ཨོ་སྒོར་22641་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 173། ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་རྩིས་ལོ་2019-22་ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ། མཇུག་སྣོན་གནང་མི་སྐྱོན་གནས་སོགས་གྲངས་11། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་མེད། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། ང་རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་གསུམ། ཅ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག་ཇ་102ཨང་101-1། སྔོན་རྩིས་བཀའ་འཁྲོལ་ལས་འགལ་བ་དང་བཀའ་འཁྲོལ་མེད་པའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་བསྡུ་སྒོའི་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་ལྔ་པའི་ནང་གསེས་བཞི་པའི་གྲུབ་དོན་ལྟར་ཐག་གཅོད་ངེས་པར་དུ་གནང་དགོས་རྒྱུ། ཇ་202ཨང་101-2། སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་འགལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་བསྡུ་སྒོའི་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་ལྔ་པའི་ནང་གསེས་བཞི་པའི་གྲུབ་དོན་ལྟར་ཐག་གཅོད་ངེས་པར་དུ་གནང་དགོས་རྒྱུ། ཇ་302ཨང་3-1། སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་འགལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་བསྡུ་སྒོའི་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་ལྔ་པའི་ནང་གསེས་བཞི་པའི་གྲུབ་དོན་ལྟར་ཕྱག་བསྟར་ངེས་པར་དུ་གནང་དགོས་རྒྱུ། ཇ་402ཨང་3-4། འགྲོ་གྲོན་དངོས་སུ་སྤྲོད་མེད་ཀྱང་སྤྲོད་སྡེ་རྩིས་འདོན་གནང་པའི་སྐྱོན་ཐད་རྩིས་ཞིབ་ལམ་སྟོན་ལྟར་ སྔོན་རྩིས་ཀྱི་སྒྲིག་དོན་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ། ལྔ། རྩིས་གཉེར་གཞི་རྩ་གཅིག་ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་བྱེད་དགོས། ཇ། དྲུག་རྩིས་གཉེར་གཞི་རྩ་གཉིས་སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་བྱེད་དགོས། 174། བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་རྩིས་ལོ་2021་22་ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་10། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་མེད། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག་ང་། རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་གསུམ། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག་ཇ་གཅིག་རྩིས་གཉེར་ཨང་10201་སྤྲོད་སྡེ་དང་ཡོང་སྡེ་རྙིང་པ་གཙང་བཟོ་དགོས་པའི་དགོས་གལ་ཐད། རྩིས་གཉེར་ལན་འདེབས་བཞིན་གང་མགྱོགས་ཚོགས་ཆུང་བསྐོ་གཞག་གིས་ཡོང་སྡེ་རྙིང་པ་གཙང་བཟོ་ངེས་གནང་དགོས། ཇ་གཉིས། རྩིས་གཉེར་ཨང་10202་ཡོང་རེ་བྲལ་བའི་ཁ་པར་བཏང་ཕྱོགས་སྒོར་38000་གཙང་བཟོ་དགོས་པའི་ཐད་རྩིས་གཉེར་ལན་འདེབས་བཞིན་གང་མགྱོགས་ཞིབ་འཇུག་ཚོགས་ཆུང་ཆེད་འཛུགས་ཀྱིས་ཁ་པར་བཏང་ཕྱོགས་སྒོར་38000་གཙང་བཟོ་ངེས་གནང་དགོས། ཇ་གསུམ། རྩིས་གཉེར་ཨང་10203་ཉིན་གླའི་ལས་མི་བསྐོ་གཞག་རྩ་འཛིན་དང་མི་མཐུན་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་བཀའ་ཤག་གིས་བཀའ་འཁྲོལ་མེད་ནའང་ཉིན་གླ་ཞུ་སྤྲོད་གནང་བའི་ཐད་ཇི་འགབ་ཐག་གཅོད་ངེས་གནང་དགོས། ཇ་བཞི། རྩིས་གཉེར་ཨང་10204་བཀའ་འཁྲོལ་མེད་པའི་འགྲོ་གྲོན་བཏང་བའི་ཐད་སྔོན་རྩིས་སྒྲིག་གཞི་དོན་ཚན་ལྔ་པ་ནང་གསེས་གསུམ་པ་དང་འགལ་ཡོད་པའི་ནང་གསེས་བཞི་པའི་དགོངས་དོན་ལྟར་ཕྱག་བསྟར་གནང་དགོས། ཇ་ལྔ། རྩིས་གཉེར་ཨང་301་ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་དྲུག་རྩིས་གཉེར་ཨང་302་སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 175། སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་རྩིས་ལོ་2018-23། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་དགུ། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་མེད། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དགུ། ཇ་གཅིག་རྩིས་གཉེར་ཨང་10201་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་བྱུང་སོང་ཐད་བཙན་བྱོལ་བོད་མིའི་གཞུང་དངུལ་བསྡུ་སྒོའི་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་གྱི་བཅས་ཀྱི་སྒྲིག་གཞི་དོན་ཚན་ལྔ་པའི་ནང་གསེས་བཞི་པ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། ཇ་གཉིས། རྩིས་གཉེར་ཨང་10202་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་བྱུང་སོང་ཐད་བཙན་བྱོལ་བོད་མིའི་གཞུང་དངུལ་བསྡུ་སྒོའི་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་ལྔ་པའི་ནང་གསེས་བཞི་པ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། ཇ་གསུམ། རྩིས་གཉེར་ཨང་10203་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་བྱུང་སོང་ཐད་བཙན་བྱོལ་བོད་མིའི་གཞུང་དངུལ་བསྡུ་སྒོའི་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་ལྔ་པའི་ནང་གསེས་བཞི་པ་ལྟར་ཕྱག་བསྟར་གྱིས་རྩིས་གཙང་བཟོ་དགོས། ཇ་བཞི། རྩིས་གཉེར་ཨང་301་དང་བླངས་དཔྱ་དངུལ་བསྡུ་འབུལ་ཟིན་པ་དུས་ཐོག་རྩིས་འབུལ་དགོས་པའི་ཐད་རྩིས་གཉེར་ལན་འདེབས་དོན་ཚན་གཉིས་པ་གསུམ་པ་བཞི་པ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ལྔ། རྩིས་གཉེར་ཨང་302་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་བྱུང་སོང་ཐད་རྩིས་ཞིབ་ཀྱི་ལམ་སྟོན་དང་སྔོན་རྩིས་སྒྲིག་གཞི་དོན་ཚན་ལྔ་པ་ནང་གསེས་བཞི་པ་ལྟར་ཕྱག་བསྟར་གནང་དགོས། ཇ་དྲུག་རྩིས་གཉེར་ཨང་303་ལས་འཆར་ཐོ་འགོད་འཐུས་ཚང་གནང་མེད་པའི་ཐད་རྗེས་ལུས་རྩིས་ཞིབ་ཁག་མིག་སྟོན་གནང་དགོས། ཇ་བདུན། རྩིས་གཉེར་ཨང་304་དཔྱ་དངུལ་ལག་དེབ་ནོར་བཅོས་དང་བོར་བརླག་ཤོར་བའི་དོད་དཔལ་འབྱོར་ལས་ཁུངས་སུ་གཙང་ཕུད་གནང་མེད་པའི་སྐྱོན་ཐད་རྗེས་ལུས་རྩིས་ཞིབ་སྐབས་དེ་དག་མིག་སྟོན་གནང་དགོས། ཇ་བརྒྱད། རྩིས་གཉེར་ཨང་401་ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་དགུ། རྩིས་གཉེར་ཨང་402་སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 176། ཨིང་ལན་བོད་སྐུ་ཚབ་དོན་གཅོད་ལས་ཁུངས་རྩིས་གཉེར་རྩིས་ལོ་2019-23། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་བདུན། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་མེད། མང་རྩིས་སྐབས་11་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་སྒྲིག་པ་གྲངས་གཅིག་ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག་ཇ་གཅིག་རྩིས་གཉེར་ཨང་10202་སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དེ་མུར་མ་བཞག་པར་སྔོན་རྩིས་སྒྲིག་གཞི་དོན་ཚན་ལྔ་པ་ནང་གསེས་བཞི་པའི་དགོངས་དོན་བཞིན་ཕྱག་བསྟར་གནང་གལ། ཇ་གཉིས། རྩིས་གཉེར་ཨང་301་གཏན་འཇགས་ཕྱོགས་བསྐྱོད་ཐོབ་ཐང་སྒྲིག་གཞི་ལྟར་མ་གནང་བའི་ཐད་རྗེས་ལུས་རྩིས་ཞིབ་སྐབས་དེ་དག་མིག་སྟོན་གནང་དགོས། ཇ་གསུམ། རྩིས་གཉེར་ཨང་302་ལོ་མང་སོང་བའི་མངོན་འདོད་ཁག་ཅིག་དང་སྤྲོད་སྡེ་གང་མྱུར་གཙང་བཟོ་དགོས་ཐད་རྩིས་ཞིབ་ཀྱི་ལམ་སྟོན་དང་དེ་མུར་མ་བཞག་པར་དངོས་ཡོད་གནས་སྟངས་ཇི་ཆགས་ཞིབ་རྩད་དང་། འབྲེལ་ཡོད་ཁག་ལ་འབྲེལ་ལམ་གྱིས་བུན་ནག་མ་གྱུར་གོང་གང་མྱུར་གཙང་བཟོ་གནང་དགོས། ཇ་བཞི། རྩིས་གཉེར་ཨང་303་བླང་དོར་སྒྲིག་གཞི་དོན་ཚན་33ང་པ་དང་36གི་ང་པ་དང་འགལ་བའི་ཐད་དེ་མུར་མ་བཞག་པར་གང་མྱུར་རྩིས་གཙང་བཟོ་གནང་དགོས། ཇ་ལྔ། རྩིས་གཉེར་ཨང་401་ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་དྲུག་རྩིས་གཉེར་ཨང་402་སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 177། ཨུ་རུ་སུ་སྐུ་ཚབ་དོན་གཅོད་ལས་ཁུངས་རྩིས་ལོ་2019-22། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་11། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་མེད། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་བཞི། ཅ། དོགས་འདྲི་སོང་བ་གྲངས་གཅིག་ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག་ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། ཇ་གཅིག་རྩིས་གཉེར་ཨང་10201་2007ནས་8ལོའི་དགོས་དངུལ་ཡོང་སྡེ་ཐད་རྩིས་ཞིབ་ལམ་སྟོན་ལྟར། གནད་དོན་དེའི་ཐད་བཀའ་ཤག་གིས་གང་མགྱོགས་ཐག་གཅོད་བྱེད་དགོས་རྒྱུ། ཇ་གཉིས། རྩིས་གཉེར་ཨང་10203། དངུལ་ཁང་འདུམ་འགྲིག་རྩིས་ཤོག་བཟོ་སྲོལ་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དངུལ་ཁང་འདུམ་འགྲིག་རྩིས་ཤོག་ངེས་པར་དུ་བཟོ་དགོས་རྒྱུ། ཇ་གསུམ། རྩིས་གཉེར་ཨང་301་2019ཟླ་བ་4 པའི་ཚེས་1ནས་2021ཟླ་བ་8 པའི་ཚེས་27བར། དངུལ་རྐྱང་ཕར་དོད་སུ་སྒོར་452,733དང་པེ་99ཐོན་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་གོང་རིམ་ནས་གང་མགྱོགས་ཐག་གཅོད་དགོས་རྒྱུ། ཇ་བཞི། རྩིས་གཉེར་ཨང་401། ཡོང་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ། ང་རྩིས་སྙན་ཨང་402 སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 175 བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་རྩིས་ལོ་2015ནས་22། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་གཅིག་ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་མེད། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག་ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱ་མི་ཁག་མེད། 10པ། འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པ། 179 བོད་མི་དང་བླངས་འཕྲོད་བསྟེན་ཚོགས་པ་རྩིས་ལོ་2021་22། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་12། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་གཅིག་ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གསུམ། ང་རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་བཞི། ཅ། དོགས་འདྲི་སོང་བ་གྲངས་གསུམ། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག་ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱ་མི་ཁག་གསུམ། ཇ་གཅིག་རྩིས་སྙན་ཨང་102 ཡོང་དེབ་དང་སྤྲོད་དེབ་རྩིས་གཙང་བཟོ་དགོས། ཐད་འཕྲོས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་གཉིས། རྩིས་སྙན་ཨང་401 ཡོང་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་གསུམ། རྩིས་སྙན་ཨང་402 སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 180 མོན་གྷོ་འདོད་རྒུ་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-23། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་19། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་བཞི། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། ང་རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་དྲུག་ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱ་མི་ཁག་བདུན། ཇ་གཅིག་རྩིས་སྙན་ཨང་10201 ལུགས་མཐུན་བཀའ་འཁྲོལ་མེད་པར་གཏའ་འཇོག་རྩིས་བསུབ་བཏང་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་དེ་མུར་མ་ལྷག་པར་གང་མྱུར་གཙང་བཟོ་ངེས་གནང་དགོས། ཇ་གཉིས། རྩིས་སྙན་ཨང་10203 རོགས་དངུལ་བེད་སྤྱོད་བྱ་སྟེ་སྒོར་སྒེར་འབུམ་13222་དང་པེ་70འཕར་མ་སོང་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་དང་དེ་མུར་མ་ལྷག་པར་རྗེས་ལུས་རྩིས་ཞིབ་སྐབས་དོན་དག་དམིགས་འདོན་གནང་ངེས་གནང་དགོས། ཇ་གསུམ། རྩིས་སྙན་ཨང་10205 རོགས་དངུལ་བེད་སྤྱོད་བྱ་སྟེ་ལོ་མང་བེད་མེད་ལྷག་པའི་ཐད་ནར་འགྱངས་མེད་པར་གང་མྱུར་གཙང་བཟོ་ངེས་གནང་དགོས། ཇ་བཞི། རྩིས་སྙན་ཨང་10207 སྨན་ཉོ་སྦྱོར་རྩ་འཛིན་ལམ་སྟོན་ལྟར་ཕྱག་བསྟར་དགོས་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་དེ་མུར་མ་ལྷག་པར་གོང་གསལ་རྩ་འཛིན་བཞིན་ཕྱག་བསྟར་ངེས་གནང་དགོས། ཇ་ལྔ། རྩིས་སྙན་ཨང་302 ཁ་དབང་ཐོ་དེབ་འགོད་ཉར་གྱི་སྟངས་འཛིན་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྩིས་གསལ་ཁ་དབང་དང་དངོས་ཡོད་ཁ་དབང་མ་མཐུན་པ་རྣམས་ལུགས་མཐུན་བཀའ་འཁྲོལ་བརྒྱུད་གཙང་བཟོ་ངེས་གནང་དགོས། ཇ་དྲུག་རྩིས་སྙན་ཨང་401 ཡོང་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་བདུན། རྩིས་སྙན་ཨང་402 སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 181 འཕྲོད་བསྟེན་ཁྱབ་ཁོངས་མངོན་དགའ་སློབ་གྲྭ་རྩིས་ལོ་2021-22། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་36། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་16། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། ང་རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་11། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། ཇ་གཅིག་རྩིས་སྙན་ཨང་10201 མངོན་དགའ་སློབ་གྲྭའི་ས་ཆ་བརྗེ་ལེན་ཐད་རྩིས་ཞིབ་ལམ་སྟོན་དང་དེ་མུར་མ་སོང་བར་ས་ཆའི་མིང་བསྒྱུར་གང་མགྱོགས་གནང་ཐབས་དགོས། ཇ་གཉིས། རྩིས་སྙན་ཨང་10205 རྩིས་གསལ་མེད་པའི་ཁ་དབང་ཐད་འཕྲོད་བསྟེན་ལས་ཁུངས་ནས་དེ་ཆ་དེ་མིན་གྱི་སྟངས་འཛིན་ལམ་སྟོན་ཁ་གསལ་ངེས་གནང་དགོས། ཇ་གསུམ། རྩིས་སྙན་ཨང་10210 ཆུ་མཛོད་ལས་གཞི་དུས་ཐོག་མཇུག་སྐྱེལ་ཐུབ་མེད་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དོན་འབྲས་སོན་པ་ཞིག་ཐག་གཅོད་ངེས་གནང་དགོས། ཇ་བཞི། རྩིས་སྙན་ཨང་10211 སྒོར་20750ཡི་བྱུང་སོང་དེ་གའི་རྩིས་ཁྲའི་ནང་རྩིས་འཁུར་ཞུས་མེད་པའི་སྐྱོན་ཐད་འཕྲོད་བསྟེན་ལས་ཁུངས་ནས་འགལ་འཛོལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ་ལྔ། རྩིས་སྙན་ཨང་301 མངོན་དགའ་སློབ་གྲྭའི་ས་ཆའི་སྟེང་བོད་ཀྱི་རྩེད་རིགས་ཚོགས་པ་ནས་ཧྥུ་ཊི་སལ་ཐང་སྡེར་གསར་རྒྱག་དང་འབྲེལ་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྗེས་ལུས་རྩིས་ཞིབ་སྐབས་བཀའ་འཁྲོལ་ཞུས་པའི་དོན་དག་དམིགས་དོན་ངེས་གནང་དགོས། ཇ་དྲུག་རྩིས་སྙན་ཨང་401 ཡོང་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་བདུན། རྩིས་སྙན་ཨང་402 སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 182 ཧུན་སུར་རབ་རྒྱས་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-22། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་20། ཁ། མང་རྩིས་རྩིས་ཁྲ་ཚོགས་ཆུང་སྐབས་11པ་སྒྲིག་པ་གྲངས་གཉིས། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག་ང་རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་14། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། ཇ་གཅིག་རྩིས་སྙན་ཨང་10203 དབུས་ས་གཉིས་བར་སྤྲོད་ཡོང་རྩིས་ཁ་མཐུན་པ་བཟོ་དགོས་ཐད་རྩིས་ཞིབ་ཀྱི་ལམ་སྟོན་དང་དེ་མུར་མ་ལྷག་པ་གཙང་བཟོ་ངེས་གནང་དགོས། ཇ་གཉིས། རྩིས་སྙན་ཨང་401 ཡོང་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་གསུམ། རྩིས་སྙན་ཨང་402 སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 183 ཤིམ་ལ་དབྱངས་ཅན་དགའ་ཚལ་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2022-23། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་12། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་གཉིས། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག་ང་རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་གསུམ། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག་ཇ་གཅིག་རྩིས་སྙན་ཨང་302 དུས་བཀག་སྐྱེད་གཅོད་ཀྱི་དངུལ་འབོར་བར་བརྒལ་ཕྱིན་ཡོད་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་རྒྱུ་དང་རྗེས་ལུས་རྩིས་ཞིབ་སྐབས་དམིགས་དོན་དགོས། ཇ་གཉིས། རྩིས་སྙན་ཨང་303 གཏའ་འཇོག་སྒོར་10568་དང་པེ་34་བྱུང་འཛིན་དམིགས་དོན་གནང་རྒྱུ་མེད་པའི་ཐད་དབུས་འཕྲོད་བསྟེན་ལས་ཁུངས་ལ་སྙན་སེང་གིས་ལུགས་མཐུན་གྱི་རྩིས་གཙང་བཟོ་དགོས། ཇ་གསུམ། རྩིས་སྙན་ཨང་304 དམིགས་བཀར་རོགས་དངུལ་དང་ཡོང་དེབ་རྙིང་པ་གཙང་བཟོ་དགོས་པའི་ཁག་ཅིག་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་བཞི། རྩིས་སྙན་ཨང་307 ས་གནས་ཨོ་པན་ཇིམ་ཡི་གནས་སྟངས་ཐད་རྗེས་མའི་རྩིས་ཞིབ་སྐབས་དམིགས་དོན་གནང་དགོས། ཇ་ལྔ། རྩིས་སྙན་ཨང་401 ཡོང་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་དྲུག་རྩིས་སྙན་ཨང་402 སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 184 བདེ་སྐྱིད་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-23། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བའི་མཇུག་སྣོན་གནང་མི་བསྐོས་གནས་སུ་གྲངས་19། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་གསུམ། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། ང་། རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་དགུ། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། ཇ་གཅིག་རྩིས་སྙན་ཨང་301། ལས་གཞིའི་རོགས་དངུལ་ལྷག་ལྡན་རྣམས་དེ་གའི་མ་དངུལ་ཁོངས་མཉམ་བསྲེས་གནང་བ་དང་། སྡེ་ཚན་གྱི་མ་དངུལ་དང་ཡོང་འབབ་བཟང་ཡང་རྩིས་ལོའི་རྒྱུན་གྲོན་ལས་དབུས་ནས་གནང་བཞིན་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར། འཕྲོས་དངུལ་ལྷག་རྣམས་ཕྱིར་སློག་གིས་གཙང་བཟོ་བྱེད་དགོས། ཆ་གཉིས། རྩིས་སྙན་ཨང་302་2021-02དང་2022-03ལོའི་ནང་རྩིས་པ་ཐེངས་ལྔ་བརྗེ་སྒྱུར་གནང་བའི་སྐྱོན་ཐད་འཕྲོས་མུ་མཐུད་བདའ་འདེད་ཀྱིས་གཙང་བཟོ་ངེས་པར་དུ་བྱེད་དགོས་རྒྱུ། ཇ་གསུམ། རྩིས་སྙན་ཨང་304་ལས་བྱེད་གསོལ་ཕོགས་དང་འབྲེལ་བའི་སྐྱོན་གནད་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་གཙང་བཟོ་ངེས་པར་དུ་བྱེད་དགོས་རྒྱུ། ཇ་བཞི། རྩིས་སྙན་ཨང་401་ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ལྔ། རྩིས་སྙན་ཨང་402་སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 185། སྦིར་གཞིས་ཀ་གསུམ་གྱི་སྨན་ཁང་རྩིས་ལོ་2021-02། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བའི་མཇུག་སྣོན་གནང་མི་བསྐོས་གནས་སུ་གྲངས་12། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་གཅིག། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། ང་། རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་ལྔ། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། ཇ་གཅིག། རྩིས་སྙན་ཨང་304་ལོ་མཇུག་ཟོག་གླ་གི་མ་གནས་ཏག་ཏག་རྩིས་འཁུར་མ་ཞུས་པའི་ཐད། མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་ངེས་གནང་དགོས། ཇ་གཉིས། རྩིས་སྙན་ཨང་305་དུས་བཀག་སྐྱེལ་སྤྱོད་ཀྱི་སྐྱེལ་སྤྲད་ཕྱིར་བཞེས་གནང་སྟེ་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཇི་འགབ་རྩིས་གཙང་བཟོ་ཐབས་ངེས་གནང་དགོས། ཇ་གསུམ། རྩིས་སྙན་ཨང་401་ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་བཞི། རྩིས་སྙན་ཨང་402་སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 186། ཧ་བ་པུར་ལ་ཁམ་ཝ་ལ་ཁེ་ར་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-03། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བའི་མཇུག་སྣོན་གནང་མི་བསྐོས་གནས་སུ་གྲངས་13། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་གཉིས། ག། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག། ང་། རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་ལྔ། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། ཇ་གཅིག། རྩིས་སྙན་ཨང་10202་སིལ་བུ་རྩེད་ཐང་གི་ལས་གཞི་ཕྱག་བསྟར་གནང་ཕྱོགས་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་གནད་དོན་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ་གཉིས། རྩིས་སྙན་ཨང་301་ཡོང་སྡེ་དེ་སྒོར་2128དང་པད་67གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འབྲེལ་ཡོད་ལ་བདའ་འདེད་ཀྱིས་གང་མྱུར་གཙང་བཟོ་བྱེད་དགོས་རྒྱུ། ཇ་གསུམ། རྩིས་སྙན་ཨང་401་ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་བཞི། རྩིས་སྙན་ཨང་402་སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་ལྔ། རྩིས་སྙན་ཨང་6་བསྡུ་དངུལ་འབུལ་འབབ་ཐད་ཕོགས་ཐོབ་བརྒྱ་ཆའི་བབ་སྒོར་4992་དཔེ་ལས་སུ་ཕུལ་དགོས། 187། སྤོ་འགྲོ་བཀྲ་ཤིས་གླིང་དང་མཚོ་པདྨ་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-02། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བའི་མཇུག་སྣོན་གནང་མི་བསྐོས་གནས་སུ་གྲངས་གཉིས། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་མེད། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། ཇ་གཅིག། རྩིས་སྙན་ཨང་301་ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་གཉིས། རྩིས་སྙན་ཨང་302་སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 188། དེ་ལོ་ཕུན་ཚོགས་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-03། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བའི་མཇུག་སྣོན་གནང་མི་བསྐོས་གནས་སུ་གྲངས་བརྒྱད། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་གཉིས། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག། ང་། རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་གསུམ། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། ཇ་གཅིག། རྩིས་སྙན་ཨང་401་ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་གཉིས། རྩིས་སྙན་ཨང་402་སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 189། ཀུམ་རའོ་ག་པ་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-02། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བའི་མཇུག་སྣོན་གནང་མི་བསྐོས་གནས་སུ་གྲངས་ལྔ། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་མེད། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། ང་། རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། ཇ་གཅིག། རྩིས་སྙན་ཨང་10201། རྩིས་སྤྲོད་རྩིས་ལེན་འཐུས་ཚང་གནང་མེད་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དེ་མུར་མ་བཞག་པར་རྩིས་གཙང་བཟོ་དགོས། ཇ་གཉིས། རྩིས་སྙན་ཨང་301། རྩིས་མཚམས་ཉིན་གྱི་མ་གནས་ཀོསཊ་པ་རའིས་ཐོག་རྩིས་འཁུར་གནང་མེད་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྗེས་ལུས་རྩིས་ཞིབ་སྐབས་རྩིས་སྤྲོད་ཟིན་པ་ཕྱག་བསྟར་ངེས་གནང་དགོས། ཇ་གསུམ། རྩིས་སྙན་ཨང་303་སྒོར་1898དང་པད་44ཡི་སྨན་སོགས་བེད་མེད་གྱུར་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དབུས་འཕྲོད་བསྟེན་ལས་ཁུངས་ནས་གང་མགྱོགས་ཐག་གཅོད་ངེས་གནང་དགོས། ཇ་བཞི། རྩིས་སྙན་ཨང་401་ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་གནང་དགོས། ཇ་ལྔ། རྩིས་སྙན་ཨང་402་སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་གནང་དགོས། 190། ཀུ་ལུ་མ་ན་ལི་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-02། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བའི་མཇུག་སྣོན་གནང་མི་བསྐོས་གནས་སུ་གྲངས་12། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་ལྔ། ག། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། ཇ་གཅིག། རྩིས་སྙན་ཨང་10201། ས་བགོས་རྩིས་ཁྲ་ནང་ས་བགོས་རྩིས་ཁྲ་ནས་ཁྱབ་ཁོངས་སྨན་ཁང་གསུམ་གྱི་རྩིས་ཁྲ་དབྱེ་འབྱེད་ཆ་ཚང་ཞུ་མཚམས་སོང་པའི་ཐད། ལན་འདེབས་ཁ་གསལ་མི་འདུག་པས་རྗེས་ལུས་རྩིས་ཞིབ་སྐབས་དོན་དག་གསལ་པོ་མིག་སྟོན་གནང་དགོས། ཇ་གཉིས། རྩིས་སྙན་ཨང་10202། རྩིས་ཁྲར་རྩིས་སྤྲོད་དགོས་པའི་ཐད་ལན་འདེབས་ཁ་གསལ་མི་འདུག་པས་རྩིས་ཞིབ་ལམ་སྟོན་ལྟར་རྩིས་སྤྲོད་ཞུས་ཏེ་རྩིས་གཙང་ངེས་པར་དུ་བཟོ་དགོས། ཇ་གསུམ། རྩིས་སྙན་ཨང་10203། སྤྲོད་སྡེ་གཙང་བཟོ་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་བཞི། རྩིས་སྙན་ཨང་10204། རྩིས་སྤྲོད་རྩིས་ལེན་འཐུས་ཚང་བྱུང་མེད་པའི་ཐད་དབུས་འཕྲོད་བསྟེན་ལས་ཁུངས་ནས་ཐག་གཅོད་གནང་གལ། ཇ་5་རྩིས་གཉེར་1025་བྱུང་འཛིན་ཁག་ལ་རྩིས་པ་ནས་ས་འགོད་ཚབ་མཚན་རྟགས་བཀོད་པའི་ཐད་དབུས་འཕྲོད་བསྟེན་ལས་ཁུངས་ནས་ཐག་གཅོད་གནང་དགོས། ཇ་6་རྩིས་གཉེར་30་ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་7་རྩིས་གཉེར་30་སྤྲོད་དོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 191། བདེ་ལེགས་སྨན་ཁང་རྩིས་ལོ་2021-22། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་མཇུག་གནོན་གནང་མི་བསྐོ་གནས་སུ་གྲངས་གཉིས། ཁ་མང་རྩིས་ར་ཚོགས་ཆུང་སྐབས་11པའི་འགྲིག་པ་གྲངས་མེད། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཅ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། ཇ་1་རྩིས་གཉེར་ཨང་20་སྤྲོད་དེ་ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་2་རྩིས་གཉེར་ཨང་20་སྤྲོད་དོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 192། དོ་ལན་ཇི་བོན་གཞིས་ས་གནས་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-23། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་མཇུག་གནོན་གནང་མི་བསྐོ་གནས་སུ་གྲངས་10། ཁ་མང་རྩིས་ར་ཚོགས་ཆུང་སྐབས་11པའི་འགྲིག་པ་གྲངས་གསུམ། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་ལྔ། ཅ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག་ཇ་1་རྩིས་གཉེར་ཨང་40་ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། 193། སྤོན་ཊ་ཆོལ་གསུམ་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-22། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་མཇུག་གནོན་གནང་མི་བསྐོ་གནས་སུ་གྲངས་བརྒྱད། ཁ་མང་རྩིས་ར་ཚོགས་ཆུང་སྐབས་11པའི་འགྲིག་པ་གྲངས་གཉིས། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཅ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། ཇ་1་རྩིས་གཉེར་ཨང་1022། རྩ་འཛིན་དང་ཕྱག་རྟགས་གནང་མེད་པའི་ཐད་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་ཁ་གསལ་མིག་སྟོན་གནང་གལ། ཇ་2་རྩིས་གཉེར་ཨང་30་སྒྲིག་གསལ་བཞིན་ལས་བཅར་མ་ཞུས་པའི་ཐད་དབུས་འཕྲོད་བསྟེན་ལས་ཁུངས་ནས་ཞིབ་འཇུག་གནང་རྗེས་རྩིས་ཞིབ་ལ་དན་རྟགས་མིག་སྟོན་གནང་དགོས། ཇ་3་རྩིས་གཉེར་ཨང་40་སྤྲོད་དོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་གནང་དགོས། 194། ས་སྟོན་ཁམས་ཀ་ཐོག་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-22། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་མཇུག་གནོན་གནང་མི་བསྐོ་གནས་སུ་གྲངས་དྲུག་ཁ་མང་རྩིས་ར་ཚོགས་ཆུང་སྐབས་11པའི་འགྲིག་པ་གྲངས་གཅིག་ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཅ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། ཇ་1་རྩིས་གཉེར་ཨང་1022་རྩིས་གསལ་མེད་པའི་གློག་གི་གཏའ་འཇོག་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་2་རྩིས་གཉེར་ཨང་40་ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། ཇ་3་རྩིས་གཉེར་ཨང་40་སྤྲོད་དོན་ཐད་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་གནང་དགོས། 195། ར་ཝང་ལ་ཀུན་ཕན་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-23། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་མཇུག་གནོན་གནང་མི་བསྐོ་གནས་སུ་གྲངས་10། ཁ་མང་རྩིས་ར་ཚོགས་ཆུང་སྐབས་11པའི་འགྲིག་པ་གྲངས་གཉིས། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཆ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག་ཇ་1་རྩིས་གཉེར་ཨང་1022། སྡེ་དགེ་ལས་ཁུངས་ཀྱི་གསོག་འཇོག་དངུལ་ཁང་གནས་སྟངས་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་2་རྩིས་གཉེར་ཨང་1023། སྡེ་དགེ་ཡོང་འབབ་ཁག་ཅིག་བསྡུ་བཞེས་གནང་མེད་པའི་ཐད། རྗེས་མའི་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གནང་དགོས། ཇ་3་རྩིས་གཉེར་ཨང་1024། ཡོང་དོན་དང་སྤྲོད་དོན་རྙིང་པ་ཁག་ཅིག་རྩིས་གཙང་དགོས་པའི་ཐད། མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་4་རྩིས་གཉེར་ཨང་30། རྩིས་མཚམས་ཉིན་ཟོག་ལ་གྲངས་བཤེར་གནང་མེད་པའི་སྐྱོན་ཐད་དབུས་འཕྲོད་བསྟེན་ལས་ཁུངས་ནས་འགྲིག་མཐུན་ཐག་གཅོད་གནང་དགོས། ཇ་5་རྩིས་གཉེར་ཨང་40། ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་6་རྩིས་གཉེར་ཨང་40། སྤྲོད་དོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 196། ལ་དྭགས་བསོད་ནམས་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2022-23། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་མཇུག་གནོན་གནང་མི་བསྐོ་གནས་སུ་གྲངས་19། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་འགྲིག་པ་གྲངས་ལྔ། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཅ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དགུ། ཇ་1་རྩིས་གཉེར་ཨང་1021། སྡེ་དགེ་སྨན་ཁང་གི་གསོག་འཇོག་དངུལ་ཁང་གནས་སྟངས་ཐད་རྩིས་ཞིབ་ལམ་སྟོན་དང་གོང་རིམ་དངུལ་ཁང་ནས་དངུལ་ཕྱིར་སློག་གནང་རྒྱུའི་ཁས་ལེན་ཟིན་ཡང་ད་དུང་དངུལ་ཕྱིར་སློག་བྱུང་མེད་པས་མི་འདུག་ན་གང་མྱུར་བདའ་འདེད་ཀྱིས་ཕྱིར་བཞེས་ཐུབ་ཐབས་ངེས་གནང་དགོས། ཇ་2་རྩིས་གཉེར་ཨང་1022། ཡོང་དོན་དང་སྤྲོད་དོན་ཁག་ཅིག་གཙང་བཟོ་གནང་དགོས་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་3་རྩིས་གཉེར་ཨང་1024། ལས་གཞི་ཁག་ཅིག་ཆེད་འཕྲོད་བསྟེན་ལས་ཁུངས་ནས་སྒོར་79141 དང་པད་75་འཕར་མ་བྱུང་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དངུལ་ལྷག་རྣམས་གང་མྱུར་གཙང་བཟོ་ངེས་གནང་དགོས། ཇ་4་རྩིས་གཉེར་ཨང་1025། སྒོར་101000་གཙང་བཟོ་གནང་ཕྱོགས་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ལུགས་མཐུན་གྱི་གཙང་བཟོ་ངེས་གནང་དགོས། ཇ་5་རྩིས་གཉེར་ཨང་1026། རོགས་དངུལ་ལྷག་དོན་རྙིང་པ་ཁག་ཅིག་ཁག་རྩིས་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ལུགས་མཐུན་གྱི་གཙང་བཟོ་ངེས་གནང་དགོས། ཇ་6་རྩིས་གཉེར་ཨང་1027། ཡོང་དོན་དང་སྤྲོད་དོན་རྙིང་པ་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར། སྤྲོད་ཡོང་ཁག་མུ་མཐུད་བདའ་འདེད་ཀྱིས་གཙང་བཟོ་ངེས་གནང་དགོས། ཇ་7་རྩིས་གཉེར་ཨང་30། བསྐྱར་བཅོས་ཟིན་པའི་རྩ་འཛིན་ལམ་སྟོན་བཞིན་ཕྱག་བསྟར་གནང་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འབྲེལ་ཡོད་སོ་སོ་ནས་ཕར་སྡོད་གཙང་བཟོ་དགོས་རྒྱུ་དང་ཕྱིན་ཆད་བསྐྱར་བཅོས་ཟིན་པའི་དོན་ཚན་བཞིན་ཕྱག་བསྟར་གནང་དགོས། ཇ་8་རྩིས་གཉེར་ཨང་40། ཡོང་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་དགུ། རྩིས་གཉེར་ཨང་432། སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 197། མེའོ་ཆོས་འཕེལ་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-23། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་13། ཁ། མང་གཙོ་གསལ་བསྒྲགས་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་བཞི། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག། ང་། རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག། ཇ་གཅིག། རྩིས་གཉེར་ཨང་1021། རྒྱུན་གྲོན་ཆེད་བར་བརྒལ་བཀའ་འཁྲོལ་ཞུས་ཏེ་སོང་བཏང་བའི་ཐད་སྔོན་རྩིས་སྒྲིག་གཞི་དང་འགལ་འཛོལ་བྱུང་འདུག་ན་སྒྲིག་དོན་ལྟར་ཕྱག་བསྟར་ངེས་གནང་དགོས། ཇ་གཉིས། རྩིས་གཉེར་ཨང་1023། ལས་བྱེད་ཀྱི་གསོལ་ཕོགས་ཡོང་དེབ་སྒོར་24652་གཙང་བཟོ་དགོས་ཐད་དབུས་འཕྲོད་བསྟེན་ལས་ཁུངས་ལ་འབྲེལ་ལམ་གྱིས་གཙང་བཟོ་གནང་སྟེ་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་མིག་སྟོན་ངེས་གནང་དགོས། ཇ་གསུམ། རྩིས་གཉེར་ཨང་1024། དངུལ་ཁང་བསྡོམས་རྩིས་རྩིས་ཤོག་གི་སྒོར་3451་ཡུན་རིང་གཙང་བཟོ་གནང་མེད་པའི་སྐྱོན་ཐད་དབུས་འཕྲོད་བསྟེན་ལས་ཁུངས་ལ་ལུགས་མཐུན་གྱི་བཀའ་འཁྲོལ་ཞུས་ཏེ་མ་དངུལ་ཁ་གསབ་ངེས་གནང་དགོས། ཇ་བཞི། རྩིས་གཉེར་ཨང་302། རྒྱུ་སྒེར་ཁ་དབང་ཐོ་དེབ་བྲི་ཉར་གནང་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཁ་དབང་ཐོ་དེབ་བྲི་ཉར་གནང་སྟེ་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གནང་དགོས། ཇ་ལྔ། རྩིས་གཉེར་ཨང་401། ཡོང་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་དྲུག། རྩིས་གཉེར་ཨང་402། སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 198། ལྡི་ལི་བསམ་ཡས་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-22། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་13། ཁ། མང་གཙོ་གསལ་བསྒྲགས་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་ལྔ། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། ཇ་གཅིག། རྩིས་གཉེར་ཨང་1021། ཡོང་དེབ་སྒོར་120,000་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར། དབུས་ལ་ལུགས་མཐུན་བཀའ་འཁྲོལ་བརྒྱུད་གཙང་བཟོ་གནང་དགོས། ཇ་གཉིས། རྩིས་གཉེར་ཨང་1022། སྤྲོད་དེབ་དང་ཡོང་དེབ་རྙིང་གྲས་ཁག་ཅིག་ལུགས་མཐུན་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་དང་དེ་མུར་མ་བཞག་པར་གང་མྱུར་གཙང་བཟོ་ངེས་གནང་དགོས། ཇ་གསུམ། རྩིས་གཉེར་ཨང་1023། གསོལ་ཕོགས་སྤྲོད་དེབ་སྒོར་2400་གང་མྱུར་གཙང་བཟོ་དགོས་ཐད་དབུས་ལ་འབྲེལ་ལམ་གྱིས་གང་མྱུར་གཙང་བཟོ་ངེས་གནང་དགོས། ཇ་བཞི། རྩིས་གཉེར་ཨང་304། ཁ་དབང་ཐོ་དེབ། Fixed Assets Register བདག་ཉར་གནང་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཁ་དབང་ཐོ་དེབ་ངེས་པར་དུ་བདག་ཉར་དགོས་རྒྱུ། ཇ་ལྔ། རྩིས་གཉེར་ཨང་401། ཡོང་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་དྲུག། རྩིས་གཉེར་ཨང་402། སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་བདུན། རྩིས་གཉེར་ཨང་601། བསྡུ་དངུལ་འབུལ་འབབ་ཐད་ཕོགས་ཐོབ་བརྒྱ་ཆའི་ཁྲོད་སྒོར་19081་གཙང་བཟོ་བྱེད་དགོས། 199། ཀོ་ལི་གྷལ་དོན་ལྡན་གླིང་སྨན་ཁང་རྩིས་ལོ་2021-22། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་30། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་དགུ། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་དྲུག། ང་། རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་11། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། ཇ་གཅིག། རྩིས་གཉེར་ཨང་1025། དོ་སྣང་གཞན་འགན་གྱི་སྒོར་900,841.21་སྨན་ཟོག་དུས་ཐིམ་བསྒྱུར་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སྨན་ཟོག་དུས་ཐིམ་བསྒྱུར་བའི་དངུལ་འབོར་ཕྱིར་བཞེས་ཀྱིས་གཙང་བཟོ་ངེས་གནང་དགོས། ཇ་གཉིས། རྩིས་གཉེར་ཨང་1029། དམིགས་བཀར་རོགས་དངུལ་བེད་སྤྱོད་བྱ་སྡེ་རྙིང་པ་གཙང་བཟོ་དགོས་པའི་ཐད་འཕྲོ་བརླག་དངུལ་འབོར་རྣམས་ལམ་སྟོན་བཞིན་ཕྱག་བསྟར་ངེས་གནང་དགོས། ཇ་གསུམ། རྩིས་གཉེར་ཨང་401། ཀླད་ཀོར་ཡོང་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་བཞི། རྩིས་གཉེར་ཨང་402། ཀླད་ཀོར་སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 200། ཀྲུའུ་ཀྲིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2019-29། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་17། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་གཉིས། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གསུམ། ང་། རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་གཉིས། ཅ། དོགས་འདྲི་སོང་བ་གྲངས་གཅིག། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དགུ། ཇ་གཅིག། རྩིས་གཉེར་ཨང་1021། རྩིས་དང་འབྲེལ་བའི་སྐྱོན། ཁ། སོང་འབྲེལ་རྒྱབ་ལྗོངས་མཉམ་བྱ་མེད་པའི་ཐད་རྩིས་གཉེར་ལན་འདེབས་བཞིན་འཕྲོས་འབེན་རྩིས་གཉིས་རྩིས་ཁྲ་ཁག་ནང་འཚོལ་ཞིབ་ཀྱི་ངོ་བཤུས་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་མིག་སྟོན་དགོས། ཇ་གཉིས། རྩིས་གཉེར་ཨང་1023། སྨན་སྤུས་གཟིགས་དང་ཚོང་སྒྱུར་གྱི་བྱུང་སོང་འཕྲོད་ལས་པ་བདེ་ཆེན་རྡོ་རྗེ་ནས་རྩིས་ཁྲ་ནང་འཁེལ་མེད་པའི་ཐད་ཁེ་ན་ཌ་རྒྱལ་ཁོངས་སུ་ཡོད་པའི་འཕྲོད་ལས་པ་ཟུར་པ་བདེ་ཆེན་རྡོ་རྗེ་ལ་མུ་མཐུད་འབྲེལ་ལམ་གྱིས་མཇུག་སྐྱོང་དགོས་རྒྱུ། འབེན་རྩིས་འཚོལ་ཞིབ་ཞུས་པའི་དན་རྟགས་རྣམས་རྗེས་ལུས་རྩིས་ཞིབ་སྐབས་མིག་སྟོན་དགོས། ཇ་གསུམ། རྩིས་གཉེར་ཨང་1025། སྒོར་101,848.97་ཡི་སྨན་དུས་ཐིམ་རྐྱེན་པས་རྩིས་བསུབ་བཏང་བའི་ཐད། བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་འཛིན་སྐྱོང་ལྷན་ཚོགས་ནས་འབྲེལ་ཡོད་སྨན་ཞབས་རྣམས་ནས་བརྒྱ་ཆ་25་འདུ་ཤེས་དགོས་པའི་བཀོད་ཁྱབ་བཞིན། འབྲེལ་ཡོད་སྨན་ཞབས་རྣམས་ནས་འཕྲོས་རྩིས་གཙང་བཟོ་དགོས། ཇ་བཞི། རྩིས་གཉེར་ཨང་1026། སྨན་གྱི་ཟོག་དང་འབྲེལ་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྩིས་མཚམས་བཟོས་བཤེར་བྱས་པའི་སྐབས་མ་གནས་དང་ཚོང་འབབ་གཉིས་ཀ་རྩིས་དོན་སྨན་ཟོག་དུས་ཐིམ་བསྒྱུར་བའི་བརྒྱ་ཆ་25་འདུ་ཤེས་དང་འཕྲོས་རྩིས་བསུབ་བཏང་བའི་དན་རྟགས་རྣམས་རྗེས་ལུས་རྩིས་ཞིབ་སྐབས་མིག་སྟོན་དགོས། ཇ་ལྔ། རྩིས་གཉེར་ཨང་301། སྨན་ཟོག་དང་འབྲེལ་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སྨན་ཟོག་གྲངས་བཤེར་སྐབས་ཚོང་སྒྱུར་དང་མ་གནས་གཉིས་ཀ་རྩིས་འདོན་ཞུ་དགོས་པ་དང་། ཚོང་ཤག་ལ་ཕྱིར་སློག་གནང་བའི་སྨན་གྱི་ཐོ་གཞུང་བདག་ཉར་འཐུས་ཚང་བྱུང་བའི་དན་རྟགས་རྗེས་ལུས་རྩིས་ཞིབ་སྐབས་མིག་སྟོན་དགོས། ཆ་དྲུག་རྩིས་སྙན་ཨང་332། དོ་སྣང་གཞན་རྐྱེན་གྱི་སྒོར་260,765་དང་པེ་67། སྨན་སོགས་དུས་ཐིམ་འགྱུར་བའི་སྐྱོན་ཐད་བོད་མི་དྭང་བླངས་འཕྲོད་བསྟེན་ཚོགས་པའི་འཛིན་སྐྱོང་ལྷན་ཚོགས་ཀྱི་བཀོད་ཁྱབ་བཞིན་ཕྱག་བསྟར་བྱུང་བའི་དན་རྟགས་རྗེས་ལུས་རྩིས་ཞིབ་སྐབས་མིག་སྟོན་དགོས། ཆ་བདུན་རྩིས་སྙན་ཨང་333། སྒོར་2,399་པེ་12། སྨན་སོགས་རྩིས་ཆད་ཐོན་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དོ་བདག་སྨན་སོགས་དོ་དམ་པར་བདའ་འདེད་ཀྱིས་གང་མགྱོགས་རྩིས་གཙང་བཟོ་དགོས། ཆ་བརྒྱད་རྩིས་སྙན་ཨང་431། ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ཆ་དགུ་རྩིས་སྙན་ཨང་402། སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 201། སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་རྩིས་ལོ་2021-22། ཀ་རྩིས་སྙན་ཁག་ལ་མཇུག་གནོན་བྱུང་བ་མཇུག་གནོན་གནང་མུས་སྐྱོན་གནས་སུ་གྲངས་30། ཁ་མང་རྩིས་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་18། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་བཞི། ཅ་དོགས་འདྲི་སོང་བ་གྲངས་གཉིས། ཆ་དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བརྒྱད། ཇ་གཅིག་རྩིས་སྙན་ཨང་10201། རྩིས་དང་འབྲེལ་བའི་སྐྱོན་གནད་དེ་རྩིས་ཞིབ་ལམ་སྟོན་དང་ཁ་གསལ་མེད་པའི་སྤྲོད་ཡོང་གནས་སྟངས་ཞིབ་འཇུག་གིས་ལུགས་མཐུན་གཙང་བཟོ་དགོས་རྒྱུ། ཇ་གཉིས་རྩིས་སྙན་ཨང་10202། སྒོར་2,703,685་བབས་ཀྱི་ཁང་པ་བེད་མེད་ལྷག་པའི་ཐད་འགན་ལེན་ནས་བཀོད་ཁྱབ་གནང་བ་བཞིན་ཕྱག་བསྟར་གྱིས་རྗེས་ལུས་རྩིས་ཞིབ་སྐབས་མིག་སྟོན་དགོས། ཇ་གསུམ་རྩིས་སྙན་ཨང་10204། རོགས་དངུལ་བེད་སྤྱོད་བྱ་ཐད་འགན་ལེན་ནས་བཀོད་ཁྱབ་གནང་བ་བཞིན་ཕྱག་བསྟར་ངེས་གནང་དགོས། ཇ་བཞི་རྩིས་སྙན་ཨང་10206། ཕྱི་བཅོས་གསོ་ཐབས་མཁས་པ་ཕི་ཛི་ཡོ་ཐེ་ར་པིསྟ་ཚབ་གསར་བཀོད་སྒྲིག་ཐུབ་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཕྱི་བཅོས་གསོ་ཐབས་མཁས་པ་ཚབ་གསར་བསྐོ་བཞག་ཚབ་གསར་པ་བསྐོ་བཞག་ངེས་པར་དུ་བྱེད་དགོས་རྒྱུ། ཇ་ལྔ་རྩིས་སྙན་ཨང་10207། དབུས་ས་གཉིས་བར་སྤྲོད་ཡོང་རྩིས་ཁ་མཐུན་པ་བཟོ་དགོས་ཐད་འགན་ལེན་ནས་གཞིགས་པའི་གྲོས་ཆོད་གཞིར་བཟུང་ཕྱག་བསྟར་ངེས་གནང་དགོས། ཇ་དྲུག་རྩིས་སྙན་ཨང་302། བབས་འབྲེལ་དེབ་སྐྱེལ་རྩིས་ལོ་སོ་སོར་གནང་དགོས་པ་དང་དངུལ་སྐྱེལ་བབས་འབྲེལ་TDS་རྩིས་བསྐུར་གནང་ཕྱོགས་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཆེས་མཐོའི་རྩིས་ཞིབ་པ་བརྒྱུད་དངུལ་སྐྱེལ་ཁྲལ་འབབ་གཙང་བཟོ་ངེས་པར་དུ་བྱེད་དགོས། ཇ་བདུན་རྩིས་སྙན་ཨང་410་ཀླད་ཀོར་ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ཇ་བརྒྱད་རྩིས་སྙན་ཨང་420་ཀླད་ཀོར་སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 202། བན་དྷ་ར་ནོར་རྒྱས་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-22། ཀ་རྩིས་སྙན་ཁག་ལ་མཇུག་གནོན་བྱུང་བ་མཇུག་གནོན་གནང་མུས་སྐྱོན་གནས་སུ་གྲངས་308། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པ་སྒྲིག་པ་གྲངས་ལྔ། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་དགུ། ང་རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་11། ཅ་དོགས་འདྲི་སོང་བ་གྲངས་གཅིག། ཆ་དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་12། ཇ་གཅིག་རྩིས་སྙན་ཨང་10202། སྨན་ཁང་གི་ངོ་བོ་སླར་གསོ་ཡོང་ཐབས་དགོས་པའི་དོན་ཚན་གསུམ་པའི་ཐད། བེད་མེད་ཡོ་བྱད་རྙིང་པའི་རིགས་ཚོང་ཐབས་མེད་ན་སྒྲིག་གསལ་བཞིན་ཁ་དབང་ཐོ་གཞུང་ནང་མེད་པ་བཟོས་ཏེ་རྩིས་གཙང་བཟོ་དགོས་རྒྱུ། ཇ་གཉིས་རྩིས་སྙན་ཨང་10207། སྒོར་ཁྲི་གཅིག་ལས་བརྒལ་བའི་དངུལ་རྐྱང་ཞུ་སྤྲོད་ཐད་དབུས་ནས་ལམ་སྟོན་ཕེབས་དོན་ལྟར་ལག་བསྟར་བྱས་ཡོད་པའི་དན་རྟགས་རྗེས་ལུས་རྩིས་ཞིབ་སྐབས་མིག་སྟོན་དགོས་རྒྱུ། ཇ་གསུམ་རྩིས་སྙན་ཨང་10208། སྐྱེད་ཁྲལ་འགེངས་ཤོག་16ཀ་པ་མིག་སྟོན་གནང་རྒྱུ་མེད་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་སྒོར་768་མང་བ་གཅོག་འཐེན་བྱས་པ་དེ་གཙང་བཟོ་དགོས་རྒྱུ། ཇ་བཞི་རྩིས་སྙན་ཨང་10212། རོགས་དངུལ་བེད་སྤྱོད་བྱ་སྡེ་རྙིང་པ་གཙང་བཟོ་དགོས་ཐད་རྩིས་ཞིབ་ལམ་སྟོན་ལྟར་ལུགས་མཐུན་བཀའ་འཁྲོལ་བརྒྱུད་རྩིས་གཙང་བཟོ་དགོས་རྒྱུ། ཇ་ལྔ་རྩིས་སྙན་ཨང་10214། ལས་ཤག་བཟོ་བཅོས་དང་འབྲེལ་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དབུས་ནས་སྒྲིག་མཐུན་ཐག་གཅོད་ཀྱིས་གཙང་བཟོ་བྱེད་དགོས། ཇ་དྲུག་རྩིས་སྙན་ཨང་10215། རྒྱ་གར་ཆེས་མཐོའི་རྩིས་ཞིབ་པས་དག་མཆན་འཁོད་པའི་རྩིས་ཁྲ་དང་དེ་གའི་རྩིས་ཁྲ་མ་མཐུན་པའི་མཐུན་པ་བཟོ་དགོས་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་རྗེས་ལུས་རྒྱ་གར་ཆེས་མཐོའི་རྩིས་ཞིབ་པ་ལ་དངོས་ཡོད་གནས་སྟངས་གསལ་བཤད་ཀྱིས་རྩིས་ཁ་མཐུན་པ་བཟོ་དགོས་རྒྱུ། ཇ་བདུན་རྩིས་སྙན་ཨང་10216། ཡོང་འབབ་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་བསྡུ་རྒྱུའི་ལོ་འཁོར་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་5པའི་ནང་གསེས་བཞི་པའི་གྲུབ་དོན་ལྟར་དབུས་འཕྲོད་བསྟེན་ལས་ཁུངས་ནས་སྒྲིག་མཐུན་ཐག་གཅོད་ཀྱིས་གཙང་བཟོ་ངེས་པར་དུ་བྱེད་དགོས་རྒྱུ། ཇ་བརྒྱད་རྩིས་སྙན་ཨང་10217། སྤྲོད་ཡོང་རྙིང་པ་རྩིས་གཙང་དགོས་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་དགུ་རྩིས་སྙན་ཨང་301། སོང་སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་བསྡུ་རྒྱུའི་ལོ་འཁོར་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་5པའི་ནང་གསེས་བཞི་པའི་གྲུབ་དོན་ལྟར་དབུས་འཕྲོད་བསྟེན་ལས་ཁུངས་ནས་སྒྲིག་མཐུན་ཐག་གཅོད་ཀྱིས་གཙང་བཟོ་ངེས་པར་དུ་བྱེད་དགོས། ཇ་བདུན་རྩིས་སྙན་ཨང་302། སྒོར་145,177་དང་པེ་63། སྨན་སོགས་རྩིས་ཆད་ཐོན་པའི་ཐད་དེ་གའི་སྨན་ཁང་གི་འཛིན་སྐྱོང་ནས་འཕྲལ་དུ་བསྡུ་བཞེས་ཀྱིས་རྩིས་གཙང་བཟོ་དགོས་རྒྱུ། ཇ་14་རྩིས་སྙན་ཨང་401། ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས་རྒྱུ། ཇ་12་རྩིས་སྙན་ཨང་402། སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས་རྒྱུ། 203། བསྟན་འཛིན་སྒང་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-23། ཀ་རྩིས་སྙན་ཁག་ལ་མཇུག་གནོན་བྱུང་བ་མཇུག་གནོན་གནང་མུས་སྐྱོན་གནས་སུ་གྲངས་11། ཁ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་མེད། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག། ང་རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་བཞི། ཅ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག། ཇ་གཅིག་རྩིས་སྙན་ཨང་10203། ཏོག་དབྱིབས་ནད་ཡམས་དང་འབྲེལ་བཟོ་ལས་གནས་སྟངས་ཐད་རྩིས་ཞིབ་ལམ་སྟོན་ལྟར་ཟོག་དེབ་འཐུས་ཚང་བྲི་ཉར་གྱིས་རྩིས་མཚམས་ཉིན་གྲངས་བཤེར་བགྱིས་པའི་ཐོ་གཞུང་རྗེས་ལུས་རྩིས་ཞིབ་སྐབས་ དེ་དག་དམིགས་དོན་ངེས་པར་དུ་དགོས་རྒྱུ། ཇ། གཉིས་རྩིས་གཉེར་ཨང་10204་གློག་ཀླད་Lenovo Laptop1330་བེད་མེད་ལུས་ཡོད་པའི་སྐྱོན་ཐད་རྩིས་གཉེར་ལན་འདེབས་བཞིན་དེ་མུར་མ་ལྷག་པར་གཙང་བཟོ་ངེས་པར་དུ་བྱེད་དགོས་རྒྱུ། ཇ། གསུམ་རྩིས་གཉེར་ཨང་301་སྒྲིག་གསལ་ལྟར་ལས་བཅར་ཞུས་མེད་པའི་སྐྱོན་ཐད་རྩིས་གཉེར་ལན་འདེབས་ཀྱི་བཞིན་དེ་ངེས་པར་དུ་གཙང་བཟོ་བྱེད་དགོས་རྒྱུ། ཇ། བཞི་རྩིས་གཉེར་ཨང་303་ཡོང་སྡེ་སྒོར་8370་གཙང་བཟོ་དགོས་པའི་ཐད་འཕྲོས་ལྷག་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་ངེས་གནང་དགོས། ཇ། ལྔ་རྩིས་གཉེར་ཨང་401་ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ། དྲུག་རྩིས་གཉེར་ཨང་402་སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 204། སྤུ་རུ་ཝ་ལ་གསར་རྒྱག་གཞིས་ཆགས་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-22་ཀ། རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་མཇུག་གནོན་གནང་མི་སྐྱོན་གནས་སུ་གྲངས་བདུན། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་འགྲིག་པ་གྲངས་གཅིག་ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག། ཇ། གཅིག་རྩིས་གཉེར་ཨང་10101་འཕྲོད་བསྟེན་སྨན་ཁང་གི་བྱུང་སོང་ཁག་ཅིག་དེ་གའི་རྩིས་ཁྲ་ནང་རྩིས་ཁུར་གནང་སྲོལ་མེད་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དེ་མུར་མ་བཞག་པར་ཕྱག་བསྟར་ངེས་གནང་དགོས། ཇ། གཉིས་རྩིས་གཉེར་ཨང་10102་རྒྱ་གར་ཆེས་མཐོའི་རྩིས་ཞིབ་པའི་རྩིས་ཁྲ་དང་དེ་ནས་བཟོས་པའི་རྩིས་ཁྲ་གཉིས་མཐུན་མིན་ཐད་རྩིས་ཞིབ་ལམ་སྟོན་ལྟར་རྩིས་ཁྲ་གཉིས་རྩིས་སྤྱོད་ཀྱིས་རྩིས་ཁ་མཐུན་པ་བཟོ་གནང་དགོས། ཇ། གསུམ་རྩིས་གཉེར་ཨང་10103་སྤུ་རུ་ཝ་ལ་ས་གནས་ཚོགས་པ་ནས་ས་གནས་འཕྲོད་བསྟེན་སྨན་ཁང་གི་འཛིན་སྐྱོང་གནང་བཞིན་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དགེ་རྩོད་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ། བཞི་རྩིས་གཉེར་ཨང་10104་དེ་ག་སྨན་ཁང་གི་རྩིས་གསལ་ཁ་དབང་དང་ཡོང་སྡེ་སྤྲོད་སྡེ་རྣམས་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སྨན་ཁང་གི་སྤྲོད་ཡོང་ཟོག་ལག་རྣམས་དེ་མུར་མ་ལྷག་པར་གཙང་བཟོ་ངེས་གནང་དགོས། ཇ། ལྔ་རྩིས་གཉེར་ཨང་301་ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ། དྲུག་རྩིས་གཉེར་ཨང་302་སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 205། སུ་ན་དང་བཀྲ་ཤིས་གླིང་སྨན་ཁང་རྩིས་ལོ་2022-23་ཀ། རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་མཇུག་གནོན་གནང་མི་སྐྱོན་གནས་སུ་གྲངས་13། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་འགྲིག་པ་གྲངས་གཉིས། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་། ཚོགས་ཆུང་གི་རྒྱབ་གཉེར་ཁག་10། ཇ། གཅིག་རྩིས་གཉེར་ཨང་10201་ཟོག་ལག་ཚོང་འབབ་ཐོག་རྩིས་འཁྱེར་གནང་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར། རྩིས་སྤྱོད་ཀྱི་གཙང་བཟོ་ངེས་པར་དུ་བྱེད་དགོས་རྒྱུ། ཇ། གཉིས་རྩིས་གཉེར་ཨང་10202་ཡོང་སྡེ་རྙིང་པ་གང་མྱུར་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དེ་མུར་མ་བཞག་པར་གང་མགྱོགས་གཙང་བཟོ་བྱེད་དགོས། ཇ། གསུམ་རྩིས་གཉེར་ཨང་10203་རྩིས་ཁྲ་ཕན་ཚུན་མ་མཐུན་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྩིས་སྤྱོད་ཀྱི་གཙང་བཟོ་ངེས་པར་དུ་བྱེད་དགོས་རྒྱུ། ཇ། བཞི་རྩིས་གཉེར་ཨང་10204་སྨན་ཁང་གི་རྒྱུན་གྲོན་ཡོང་སྡེ་སྒོར་9712་གང་མྱུར་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་གང་མྱུར་གཙང་བཟོ་བྱེད་དགོས་རྒྱུ། ཇ། ལྔ་རྩིས་གཉེར་ཨང་10105་གཞན་ཕན་རོགས་ཚོགས་ཀྱི་རོགས་དངུལ་ཞུ་ལེན་གནང་ཕྱོགས་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་གང་མྱུར་གཙང་བཟོ་བྱེད་དགོས་རྒྱུ། ཇ། དྲུག་རྩིས་གཉེར་ཨང་10106་སྨན་སོགས་གཙང་བཟོ་གནང་བསྡད་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་གང་མྱུར་གཙང་བཟོ་བྱེད་དགོས་རྒྱུ། ཇ། བདུན་རྩིས་གཉེར་ཨང་10107་སྒོར་14830་དང་པེ་89་ནོར་ཏེ་རྩིས་འཁུར་གནང་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཞིབ་འཇུག་གིས་གང་མྱུར་གཙང་བཟོ་བྱེད་དགོས་རྒྱུ། ཇ། བརྒྱད་རྩིས་གཉེར་ཨང་301་བིལ་སིན་སྒོར་765་དང་འབྲེལ་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་གང་མྱུར་གཙང་བཟོ་བྱེད་དགོས་རྒྱུ། ཇ། དགུ་རྩིས་གཉེར་ཨང་401་ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ། 10་རྩིས་གཉེར་ཨང་402་སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 206། སྤོག་ར་བྱམས་པ་གླིང་འཕྲོད་བསྟེན་སྨན་ཁང་རྩིས་ལོ་2021-22་ཀ། རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་མཇུག་གནོན་གནང་མི་སྐྱོན་གནས་སུ་གྲངས་བརྒྱད། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་འགྲིག་པ་གྲངས་གཉིས། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག། ཇ། གཅིག་རྩིས་གཉེར་ཨང་10101་དངུལ་ཁང་གསོག་འཇོག་རྩིས་ཁྲ་བེད་མེད་ལྷག་པའི་ཐད་དབུས་འཕྲོད་བསྟེན་ལས་ཁུངས་ནས་ཇི་འགབ་ཐག་གཅོད་ངེས་གནང་དགོས། ཇ། གཉིས་རྩིས་གཉེར་ཨང་10102་ཡོང་འབབ་སྒོར་69169་དང་པེ་80་རྩིས་འཁུར་མ་ཞུས་པར་སྒེར་ཐིམ་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ཡོང་སྡེ་གང་མགྱོགས་གཙང་བཟོ་ཐུབ་པ་གནང་དགོས། ཇ། གསུམ་རྩིས་གཉེར་ཨང་10203་རོགས་ཚོགས་TDF་ནས་རོགས་དངུལ་ཡོང་སྡེ་གཙང་བཟོ་དགོས་པའི་ཐད་རོགས་ཚོགས་TDF་ནས་རོགས་དངུལ་ཡོང་སྡེ་གཙང་བཟོ་ངེས་གནང་དགོས། ཇ། བཞི་རྩིས་གཉེར་ཨང་10104་སྔ་འདོན་དང་འཕྲོད་ལས་པའི་གསོལ་ཕོགས་གཙང་བཟོ་དགོས་པའི་ཐད་གངས་ཅན་བདེ་རྩ་ནས་ཡོང་སྡེ་འཕྲོས་ལྷག་རྩིས་གཙང་བཟོ་དགོས་པ་དང་། བློ་སྒྲིག་ས་འགོ་མཚན་ཐོག་སྔ་འདོན་འཕྲོས་ལྷག་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས་རྒྱུ། ཇ། ལྔ་རྩིས་གཉེར་ཨང་401་ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། ཇ། དྲུག་རྩིས་གཉེར་ཨང་402་སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་གཙང་བཟོ་དགོས། 207། བོད་ཀྱི་གསོ་བ་རིག་པ་ལྷན་ཚོགས་རྩིས་ལོ་2020-22་ཀ། རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་མཇུག་གནོན་གནང་མི་སྐྱོན་གནས་སུ་གྲངས་13། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་འགྲིག་པ་གྲངས་གསུམ། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། ཇ། གཅིག་རྩིས་གཉེར་ཨང་10201་འབྲེལ་མཐུད་པའི་བྱུང་འཛིན་ཐོག་སྟངས་འཛིན་ཞན་པའི་ཐད་བོར་བརླག་སོང་བའི་འཐུས་ཤོར་དེའི་གྲས་འབྱུང་འགྱུར་འགན་ལེན་ཚོགས་འདུའི་སྐབས་ཇི་འགབ་ཐག་གཅོད་ཀྱིས་གཙང་བཟོ་ངེས་གནང་དགོས། ཇ། གཉིས་རྩིས་གཉེར་ཨང་10202་། འགྲིམ་འགྲུལ་འགྲོ་གྲོན་གྱི་བིལ་རྩིས་མཉམ་སྦྱར་མེད་པའི་ཐད་འགན་ལེན་ནས་སྒྲིག་དོན་ཐག་གཅོད་ཀྱིས་ཕྱག་བསྟར་ངེས་གནང་དགོས། ཇ། གསུམ་རྩིས་གཉེར་ཨང་10203། དེབ་སྐྱེལ་ཟིན་པའི་སྨན་པ་རྣམས་ཀྱི་ཚོགས་དོད་སྒོར་ས་ཡ་གསུམ་དང་སྒེར་འབུམ་ཁྲི་མི་7395་ལོ་མང་ནས་བསྡུ་བཞེས་གནང་མེད་པའི་ཐད། འགན་ལེན་ནས་གྲོས་ཆོད་ཐག་གཅོད་ལྟར་ཚོགས་དོད་བསྡུ་བཞེས་ ཚོགས་འདུས་བསྡུ་བཞེས་བྱུང་བའི་ཞིབ་ཕྲ་ཡིག་ཆ་ཁག་རྗེས་ལུས་རྩིས་ཞིབ་ལ་དན་རྟགས་མིག་སྟོན་གྱིས་གཙང་བཟོ་ངེས་གནང་དགོས། ཇ་4། རྩིས་སྙན་ཨང་1024། ལྷན་ཚོགས་ཀྱི་རྩིས་པས་འཕྲོད་བསྟེན་ལས་ཁུངས་ཀྱི་ལས་འགན་གཅིག་ལྕོགས་གནང་བའི་ཐད་བྱུང་སོང་རྩིས་ཁྲ་འཐུས་མིན་དང་རྩིས་པ་གཅིག་ལྕོགས་ཐད་སྒྲིག་མཐུན་ཕྱག་བསྟར་གྱིས་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་ཡིག་ཆ་མིག་སྟོན་དང་གསལ་བཤད་ཀྱིས་གཙང་བཟོ་ངེས་གནང་དགོས། ཇ་5། རྩིས་སྙན་ཨང་1025། རྒྱ་གར་བབ་འབྲེལ་ཁྲིམས་སྒྲིག་བབ་འབྲེལ་སྒྲིག་གཞི་ལས་འགལ་འཛོལ་གྱུར་པའི་ཐད། རྒྱ་གར་བབ་འབྲེལ་སྒྲིག་གཞི་ལས་འགལ་འཛོལ་བྱུང་བའི་ཐད། འཐུས་ཤོར་ཐད་འགན་ལེན་ནས་སྒྲིག་མཐུན་ཐག་གཅོད་ཀྱིས་གཙང་བཟོ་ངེས་གནང་དགོས། ཇ་6། རྩིས་སྙན་ཨང་301། ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་7། རྩིས་སྙན་ཨང་302། སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 208། བོད་ཀྱི་དབུས་སྨན་རྩིས་ཁང་རྩིས་ལོ་2022། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མུས་བཀོད་གནས་སུ་གྲངས་71། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་21། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་བཞི། ང་། རྩིས་སྙན་ལན་འདེབས་ཀྱི་སྒྲིག་པ་གྲངས་དྲུག། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་47། ཇ་1། རྩིས་སྙན་ཨང་1021། སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལེན་ལ་སྙན་སེང་གི་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ་2། རྩིས་སྙན་ཨང་201། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལེན་ལ་སྙན་སེང་གི་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ་3། རྩིས་སྙན་ཨང་301། ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་4། རྩིས་སྙན་ཨང་302། སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་5། རྩིས་སྙན་ཨང་5001། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལེན་ལ་སྙན་སེང་གི་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ་6། རྩིས་སྙན་ཨང་5002། སྔོན་རྩིས་བྱུང་སོང་བཀའ་འཁྲོལ་ལྟར་མ་གནས་པའི་ཐད་སྔོན་རྩིས་བྱུང་སོང་བཀའ་འཁྲོལ་ལྟར་མ་གནས་པ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལེན་ལ་སྙན་སེང་གི་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ་7། རྩིས་སྙན་ཨང་5003། ལྷོ་སྨན་ཁྱབ་ཁོངས་སྡེ་ཚན་ཁག་གི་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལེན་ལ་སྙན་སེང་གི་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ་8། རྩིས་སྙན་ཨང་5004། ཨུ་ཏར་ཁཱནྡ་ཡན་ལག་སྡེ་ཚན་DSR་ངོ་བོ་བསྒྱུར་ཡང་སྡེ་ཚན་གྱི་རྩིས་ཁྲ་ལུགས་མཐུན་སྒོ་བརྒྱབ་མེད་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་དང་ཨུ་ཏར་ཁཱནྡ་ཡན་ལག་སྨན་ཁང་གི་རྩིས་ཁྲ་རྙིང་པ་རྣམས་སྒོ་བརྒྱབ་སྟེ་རྩིས་ཁྲ་གསར་པ་DSR་ནང་འཐུས་ཚང་སྤོས་ཞུགས་ཀྱིས་གཙང་བཟོ་ངེས་གནང་དགོས། ཇ་9། རྩིས་སྙན་ཨང་5005། ཧི་མ་ཅལ་ཡན་ལག་རྩིས་ཁྲ་ནང་གསེས་དང་བལ་ཡུལ་སྨན་རྩིས་ཁང་གི་རྩིས་ཁྲ་ནང་གསེས་སྤྲོད་ཡོང་གཉིས་མཐུན་མིན་ཐད་རྗེས་ལུས་རྩིས་ཞིབ་སྐབས་དན་རྟགས་མིག་སྟོན་གྱིས་གཙང་བཟོ་ངེས་གནང་དགོས། ཇ་10། རྩིས་སྙན་ཨང་702། དངོས་ཟོག་ཞབས་ཞུ་ཁྲལ་ཁྲིམས་GST་དང་འབྲེལ་བའི་སྐྱོན་གནད་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་གནས་ཡུལ་རྒྱལ་ཁབ་ཀྱི་དངོས་ཟོག་ཞབས་ཞུ་ཁྲལ་ཁྲིམས་འོག་Input Tax Credit་གི་ཁེ་ཕན་ཞུ་ལེན་གནང་དགོས། ཇ་11། རྩིས་སྙན་ཨང་704། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལེན་ལ་སྙན་སེང་གི་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ་12། རྩིས་སྙན་ཨང་705། ལས་བྱེད་ཀྱི་གསོལ་ཕོགས་ནས་སྒྲིག་གསལ་བརྒྱ་ཆ་གཅོག་འཐེན་གནང་མེད་པའི་ཐད་འཕྲོ་བརླག་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་13། རྩིས་སྙན་ཨང་801། ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་14། རྩིས་སྙན་ཨང་802། སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་15། རྩིས་སྙན་ཨང་1001། ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་16། རྩིས་སྙན་ཨང་1002། སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་17། རྩིས་སྙན་ཨང་110201། སྦེང་ལོར་མཐོ་སློབ་ཨར་པོ་ལས་གཞི་དང་འབྲེལ་བའི་སྐྱོན་གནད་ཐད་དང་གཅིག་རྩིས་ཞིབ་ལམ་སྟོན་ལྟར་སྨན་རྩིས་ཁང་གིས་མཐོ་སློབ་ཀྱི་ས་ཆའི་ཁྲིམས་མཐུན་གྱི་ཡིག་ཆ་དེབ་སྐྱེལ་ཐོག་འགན་འཛིན་ལྷན་ཚོགས་ནས་གང་ལ་གང་འོས་ཀྱི་ཐག་གཅོད་ངེས་གནང་དགོས་པ་དང་གཉིས། དངུལ་ཁང་གི་ལྷག་སྡེ་དང་ཚོང་འབྲེལ་གྱོང་གུན་ཆགས་འདུག་པའི་ཐད་འགན་ལེན་ནས་ཐག་གཅོད་གནང་དགོས། ཇ་18། རྩིས་སྙན་ཨང་110202། སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བའི་ཐད་སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལེན་ལ་སྙན་སེང་གི་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ་19། རྩིས་སྙན་ཨང་110203། པོ་ལན་ཡན་ལག་སྨན་ཁང་དང་ཟོག་གི་གནས་སྟངས་ཐད་འགན་འཛིན་ལྷན་ཚོགས་ནས་ཞིབ་འཇུག་གིས་སྒྲིག་མཐུན་གྱི་ཐག་གཅོད་ངེས་གནང་དགོས། ཇ་20། རྩིས་སྙན་ཨང་110204། ཅན་དི་གར་ས་གནས་ས་ཆ་ཚོང་སྒྱུར་དང་འབྲེལ་བའི་ཐད་ཅན་དི་གར་ས་ཆ་ཚོང་སྒྱུར་དང་འབྲེལ་བའི་གནད་དོན་ཁག་ལ་འགན་འཛིན་ལྷན་ཚོགས་ནས་ཞིབ་འཇུག་གིས་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། ཇ་21། རྩིས་སྙན་ཨང་110205། པ་ནི་པད་སྨན་རྩིས་ཁང་གི་ས་ཆ་ཚོང་སྒྱུར་ཐད་ཡོང་སྡེ་སྒོར་རྣམས་གསང་རྩིས་ཁོངས་སུ་རྩིས་བཀུར་ཞུས་པ་དང་དགག་བྱ་མེད་པའི་ཡིག་ཆ་མེད་པའི་རྐྱེན་གྱིས། གཞུང་ལ་གྱོང་གུན་ཕོག་པའི་ཐད་འགན་འཛིན་ལྷན་ཚོགས་ནས་ཞིབ་འཇུག་གིས་སྒྲིག་མཐུན་ཐག་གཅོད་ངེས་གནང་དགོས། ཇ་22། རྩིས་སྙན་ཨང་1106། ཅོན་ཏ་ར་ས་གནས་ས་ཆའི་གནས་སྟངས་ཐད་ས་ཆའི་ཡིག་ཆ་མི་འགྱུར་ཐད་ཕྱིན་ཆད་ཁྲིམས་ ཁྲིམས་ཐོག་བཀག་ཉར་མི་ཁྲལ་ཆེད་ཇི་སྐབས་གནང་ཆོག་དགོས་པ་དང་། ས་སྟོང་བེད་མེད་ལྷག་པ་རྣམས་འགན་འཛིན་ལྷན་ཚོགས་ནས་ཞིབ་འཇུག་གིས་ཐག་གཅོད་ངེས་གནང་དགོས། ཆ་23རྩིས་གཉེར་ཨང་11/2/7། རྒྱན་ཤོག་འགྲེམས་སྤེལ་ལས་གཞི་ཐད་རྩིས་ཞིབ་ལམ་སྟོན་ལྟར་ཕྱག་བསྟར་གནང་གལ། ཆ་24རྩིས་གཉེར་ཨང་11/2/8། རྩིས་ཞིབ་སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བ་ཐད། སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས། འགན་ལེན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཆ་25རྩིས་གཉེར་ཨང་12/1། རྡ་ས་མཐོ་སློབ་ཀྱི་གནས་སྟངས་ཐད། གཅིག་རྩིས་གཉེར་ལན་འདེབས་ནང་གསལ་འགན་ལེན་ལ་སྙན་སེང་གིས་མཐོ་སློབ་གསར་རྒྱག་དགོས་པའི་གནད་དོན་ཐད་ཁ་གསལ་ངེས་གནང་དགོས། གཉིས། སློབ་ཐོན་རྣམ་པའི་ཕྱག་འཁྱེར་གང་མགྱོགས་རག་ཐབས་ངེས་གནང་དགོས་པ་དང་། གསུམ། ཕྱི་རྒྱལ་སློབ་ཕྲུག་གྲངས་འབོར་ཐད་གནས་ཡུལ་NCISM་སྒྲིག་དོན་ལྟར་ཕྱག་བསྟར་ངེས་གནང་དགོས། ཆ་26རྩིས་གཉེར་ཨང་12/2། Healthy Body་དང་Healthy Mind་ཡི་ལས་གཞི་ཐད་རྩིས་གཉེར་ལན་འདེབས་བཞིན་འགན་ལེན་ནས་གང་མགྱོགས་ཐག་གཅོད་ངེས་གནང་དགོས། ཆ་27རྩིས་གཉེར་ཨང་12/3། སྨན་པ་བློ་བཟང་ཤཱཀྱ་གནས་དབྱུང་བཏང་བའི་ཐད་རྩིས་ཞིབ་ལམ་སྟོན་ལྟར་སྨན་པ་བློ་བཟང་ཤཱཀྱ་གནས་དབྱུང་བཏང་བའི་སྐོར་འགན་ལེན་ནས་ཐག་གཅོད་ངེས་གནང་དགོས། ཆ་28རྩིས་གཉེར་ཨང་12/7། རོགས་དངུལ་ལྷག་སྟེ་Fund Pending Utilization་ཐད་རྩིས་ཞིབ་ལམ་སྟོན་ལྟར་རྒྱ་གར་ཆེས་མཐོའི་རྩིས་ཞིབ་པ་དང་ལྷན་གོ་བསྡུར་གྱིས་སྒྲིག་གསལ་ཕྱག་བསྟར་ངེས་གནང་དགོས། ཆ་29རྩིས་གཉེར་ཨང་12/8། སློབ་ཡོན་བསྡུ་བཞེས་མ་གནང་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སློབ་དུས་བབ་རྩིས་འཁོར་གྱི་གཙང་བཟོ་གནང་སྟེ་རྗེས་ལུས་རྩིས་ཞིབ་སྐབས་མིག་མཐོང་དགོས། ཆ་30རྩིས་གཉེར་ཨང་12/9། ཏོག་དབྱིབས་གཉན་རིམས་སྐབས་ལས་བྱེད་རྣམས་ལ་དེ་ནས་ཟས་རིགས་ཁག་ཅིག་ཚོང་སྒྱུར་གནང་ཡང་ཡོང་འབབ་མེད་པ་དང་རྩིས་ཁྲའང་མིག་སྟོན་གནང་རྒྱུ་མེད་པའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་འགན་ལེན་ལ་སྙན་སེང་གིས་གཙང་བཟོ་ངེས་གནང་དགོས། ཆ་31རྩིས་གཉེར་ཨང་12/10། གནས་ཡུལ་བབ་ཁྲལ་ཁྲིམས་སྒྲིག་ལྟར་ཁྲལ་འབབ་གཅོག་འཐེན་མ་ཞུས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་བབ་ཁྲལ་སྒོར་200,863ཁྲིམས་སྒྲིག་ལྟར་གཅོག་འཐེན་ངེས་གནང་དགོས། ཆ་32རྩིས་གཉེར་ཨང་12/11། སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བའི་ཐད། སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས། འགན་ལེན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཆ་33རྩིས་གཉེར་ཨང་12/13། དངོས་ཟོག་ཞབས་ཞུ་ཁྲལ་ཁྲིམས་GST་དང་འབྲེལ་བའི་སྐྱོན་གནད་ཐད་རྩིས་ཞིབ་ལམ་སྟོན་ལྟར་གནས་ཡུལ་རྒྱལ་ཁབ་ཀྱི་དངོས་ཟོག་ཞབས་ཞུ་ཁྲལ་ཁྲིམས་འོག་Input Tax Credit་གི་ཁེ་ཕན་ཞུ་ལེན་གནང་གལ། ཆ་34རྩིས་གཉེར་ཨང་13/2། སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཆ་35རྩིས་གཉེར་ཨང་15/2/1། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་འགྲོ་གྲོན་ཐད། སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས། འགན་ལེན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཆ་36རྩིས་གཉེར་ཨང་15/3། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་འགྲོ་གྲོན་ཐད། སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས། འགན་ལེན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཆ་37རྩིས་གཉེར་ཨང་16/1། དངོས་ཟོག་ཞབས་ཞུ་ཁྲལ་ཁྲིམས་GST་དང་འབྲེལ་བའི་སྐྱོན་གནད་ཐད། གཅིག་རྩིས་ཞིབ་ལམ་སྟོན་དང་ཆེས་མཐོའི་རྩིས་ཞིབ་པ་དང་མཉམ་དུ་འབྲེལ་ལམ་གྱི་ཇི་དགེ་ལེགས་བཅོས་ངེས་གནང་དགོས། གསུམ། རྩིས་ཞིབ་ལམ་སྟོན་ལྟར་གནས་ཡུལ་རྒྱལ་ཁབ་ཀྱི་དངོས་ཟོག་ཞབས་ཞུ་ཁྲལ་ཁྲིམས་འོག་Input Tax Credit་གི་ཁེ་ཕན་ཞུ་ལེན་གནང་གལ། བཞི། རྩིས་ཞིབ་ལམ་སྟོན་ལྟར་ཆེས་མཐོའི་རྩིས་ཞིབ་པ་དང་མཉམ་དུ་འབྲེལ་ལམ་གྱི་ཇི་དགེ་ལེགས་བཅོས་ངེས་གནང་དགོས། ཆ་38རྩིས་གཉེར་ཨང་16/2། བཟོ་གླ་བརྩི་བཀུར་གནང་ཕྱོགས་དང་འབྲེལ་བའི་སྐྱོན་ཐད་རྩིས་ཞིབ་ལམ་སྟོན་ལྟར། རྒྱ་གར་ཆེས་མཐོའི་རྩིས་ཞིབ་པའི་བདག་ཆེན་འཁོད་པའི་བཟོ་གླ་གི་རྩིས་ཁྲ་དང་དངོས་འབྱོར་ཉམས་ཞིབ་སྡེ་ཚན་གྱི་རྩིས་ཁྲ་གཉིས་ཁ་མཐུན་པ་བཟོ་དགོས། ཆ་39རྩིས་གཉེར་ཨང་16/3། སྡེ་དགེ་རྩིས་ཁྲ་ནང་པབ་ལི་ཀེ་ཤན་བཟོ་གླ་ཕོན་ཆེ་གསལ་བའི་ཐད་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་བཟོ་གླ་ཕོན་ཆེ་རྣམས་དེ་མུར་མ་བཞག་པར་གཙང་བཟོ་ངེས་གནང་དགོས། ཆ་40རྩིས་གཉེར་ཨང་16/4། ཁ་དབང་ཐོ་དེབ་Fixed Assets Register་དམིགས་ཡུལ་བཞིན་བདག་ཉར་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྒྱུ་སྐྱེལ་ཁ་དབང་རྣམས་སྒྲིག་དོན་བཞིན་བདག་ཉར་དགོས་པ་དང་ཁ་དབང་དེའི་རིགས་བེད་སྤྱོད་འོས་མིན་ཞིབ་འཇུག་ངེས་གནང་དགོས། ཆ་41རྩིས་གཉེར་ཨང་16/5། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་འགྲོ་གྲོན་ཐད། སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས། འགན་ལེན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཆ་42རྩིས་གཉེར་ཨང་17/1། ཡོང་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཆ་43རྩིས་གཉེར་ཨང་17/2། སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཆ་44རྩིས་གཉེར་ཨང་19/1། འབུལ་རྩིས་མེད་པའི་འགྲོ་གྲོན་ཐད་རྩིས་ཞིབ་ཀྱི་ལམ་སྟོན་དང་ཕྱི་དངུལ་འགྲིམ་འགྲུལ་དགོངས་དོན་བཞིན་འགྲོ་གྲོན་གྱི་འབུལ་རྩིས་མཉམ་སྦྱར་ཕྱག་བསྟར་ངེས་གནང་དགོས། ཆ་45རྩིས་གཉེར་ཨང་20/1། ཡོང་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཆ་46རྩིས་གཉེར་ཨང་20/2། སྤྲོད་དེབ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཆ་47རྩིས་གཉེར་ཨང་22/1། གཙང་འགན་ངེས་ཅན་འདུས་དངུལ་འབུལ་འབབ་ཕུལ་དགོས་ཐད། ཕུལ་ཏེ་སྒོར་ས་ཡ་42དང་བཞི་འབུམ་ཁྲི་མེད་3312དང་པེ་15། ཀ་ཀོར་མེད་པ་དཔེ་ལེགས་སུ་ངེས་ཕུལ་དགོས། 209། ལ་དྭགས་སྨན་རྩིས་རིག་གཞུང་ལྟེ་གནས་ཁང་། རྩིས་ལོ་2020-22། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ། མཇུག་གནོན་གནང་མི་སྐྱོན་གནས་སུ་གྲངས་11། ཁ་མང་གཙོ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་གཉིས། ག་མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག། ཅ་དོགས་འདྲི་སོང་བ་གྲངས་གཉིས། ཆ་དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བརྒྱད། ཇ། གཅིག་རྩིས་གཉེར་ཨང་1023། ཡི་གེ་གི་ཉིན་གླ་གནང་ཕྱོགས་དང་འབྲེལ་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་གོང་རིམ་ནས་དེ་མུར་མ་ལྷག་པ་ཐག་གཅོད་ངེས་གནང་དགོས། ཇ། གཉིས། རྩིས་གཉེར་ཨང་1024། བཀའ་འཁྲོལ་མེད་ཀྱང་ཉིན་གླ་ཕུལ་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་སྨན་རྩིས་ཁང་གི་སྤྱི་ཁྱབ་ཡིག་ཚང་ནས་གང་ལ་གང་འོས་ཀྱི་ཐག་གཅོད་ངེས་གནང་དགོས། ཇ། གསུམ། རྩིས་གཉེར་ཨང་1025། བྱང་ཐང་ས་ཁུལ་དུ་སྨན་སྐོར་དང་འབྲེལ་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་དབུས་སྨན་རྩིས་ཁང་ནས་སྟངས་འཛིན་ལམ་སྟོན་ངེས་གནང་དགོས། ཇ། བཞི། རྩིས་གཉེར་ཨང་301། སྔོན་རྩིས་བཀའ་འཁྲོལ་འགལ་བའི་སོང་ཐད་དགེ་ལས་ནས་སྒྲིག་དོན་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ། ལྔ། རྩིས་གཉེར་ཨང་303། སྡེ་དགེ་ཉིན་གླའི་ལས་བྱེད་ལ་ཕྱག་རྟགས་སྒོར་14285་གནང་བའི་ཐད་རྩིས་ཞིབ་ཀྱི་ལམ་སྟོན་བཞིན་དགེ་ལས་ནས་ཇི་དགོས་ཐག་གཅོད་ངེས་གནང་དགོས། ཇ། དྲུག། རྩིས་གཉེར་ཨང་304། གུང་གསེང་ཉིན་ལས་བཅར་ཞུས་ཏེ་ལས་འཕར་སྡོད་ཞུ་བཞིན་པའི་ཐད་དབུས་ལྷན་ནས་དཔྱད་ཞིབ་ཀྱིས་ཇི་འགབ་ཐག་གཅོད་ངེས་གནང་དགོས། ཇ། བདུན། རྩིས་གཉེར་ཨང་401། ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ཇ། བརྒྱད། རྩིས་གཉེར་ཨང་402། སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 210། དབུས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གིས་སྦེང་ལོར་བོད་ཀྱི་སྨན་རྩིས་མཐོ་སློབ་ཁང་རྩིས་ལོ་2021-23། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་དྲུག། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་མེད། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། ཇ། གཅིག། རྩིས་གཉེར་ཨང་1021། ཡུལ་ལྗོངས་བཀོད་ཇུས་ལས་གཞི་གན་ཡིག་ལྟར་བྱུང་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་ལས་ཡུལ་ནས་དངོས་ཡོད་གནས་སྟངས་ཇི་ཆགས་རྟོག་ཞིབ་གནང་སྟེ་དེ་དོན་ལུགས་མཐུན་ཐག་གཅོད་ཀྱིས་གཙང་བཟོ་དགོས། ཇ། གཉིས། རྩིས་གཉེར་ཨང་1023། སོང་འབྲས་རྒྱབ་ལྗོངས་ཁུངས་འཕེར་མཉམ་བཅར་ཞུས་མེད་པའི་ཐད་ལས་ཡུལ་ནས་ལུགས་མཐུན་ཐག་གཅོད་ཀྱིས་གཙང་བཟོ་གནང་གལ། ཇ། གསུམ། རྩིས་གཉེར་ཨང་301། ལས་གཞི་སྤུས་དག་བྱུང་མེད་པའི་མགྲོན་འཕར་དང་། བཀའ་འཁྲོལ་འགལ་ཡང་བཀའ་འཁྲོལ་འགལ་ཏེ་ཕར་སོང་སྒོར་126,874་ཐད་སྔོན་རྩིས་བཀའ་འཁྲོལ་འགལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལེན་ལ་སྙན་སེང་གི་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ། བཞི། རྩིས་གཉེར་ཨང་401། ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ཇ། ལྔ། རྩིས་གཉེར་ཨང་402། སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 211། ཅོན་ཏ་ར་གསོ་རིག་སྨན་དཔྱད་ཉམས་ཞིབ་བསྟི་གནས་ཁང་རྩིས་ལོ་2018-22། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་དྲུག། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་མེད། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག། ཇ། གཅིག། རྩིས་གཉེར་ཨང་301། སྦིར་ཡན་ལག་སྨན་ཁང་ལས་བྱེད་རྣམས་ཀྱི་གསོལ་ཕོགས་བརྒྱ་ཆ་གཅོག་འཐེན་གནང་མེད་པའི་ཐད་འཕྲོས་གསོལ་ཕོགས་བརྒྱ་ཆ་གཅོག་འཐེན་ས་གནས་རང་སོ་ལ་ཕུལ་ཟིན་པའི་བྱུང་འཛིན་རྗེས་ལུས་རྩིས་ཞིབ་སྐབས་མིག་སྟོན་དགོས། ཇ། གཉིས། རྩིས་གཉེར་ཨང་302། རྩིས་ཚད་མེད་པའི་གསོག་འཇོག་དངུལ་ཁང་ཐད་རྗེས་ལུས་རྩིས་ཞིབ་ལ་དན་རྟགས་མིག་སྟོན་གྱི་རྩིས་གཙང་བཟོ་དགོས། ཇ། གསུམ། རྩིས་གཉེར་ཨང་303། ཟོག་དང་འབྲེལ་བའི་ཡིག་ཆ་ཚུལ་བཞིན་བདག་ཉར་གནང་སྲོལ་མེད་པའི་སྐྱོན་ཐད་རྗེས་ལུས་རྩིས་ཞིབ་ལ་དན་རྟགས་མིག་སྟོན་ངེས་གནང་དགོས། ཇ། བཞི། རྩིས་གཉེར་ཨང་401། ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ཇ། ལྔ། རྩིས་གཉེར་ཨང་402། སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ཇ། དྲུག། རྩིས་གཉེར་ཨང་601། དཔྱ་དངུལ་འབུལ་སྡེ་ཐད་འབུལ་སྡེ་སྒོར་2612་དང་པེ་26་བཙན་བྱོལ་བོད་མིའི་ཁྲིམས་སྒྲིག་དགོངས་དོན་ལྟར་དཔེ་ལས་སུ་ཕུལ་ཐུབ་པ་དགོས། 212། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ཁྱབ་ཁོངས་ས་ལུ་ག་ར་སྤོས་བཟོ་སྡེ་ཚན་རྩིས་ལོ་2021-23། ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་མཇུག་སྣོན་གནང་མི་སྐྱོན་གནས་སུ་གྲངས་15། ཁ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པའི་སྒྲིག་པ་གྲངས་ཀླད་ཀོར། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་སྒྲིག་པ་གྲངས་གཉིས། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་སྒྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་13། ཇ། གཅིག། རྩིས་གཉེར་ཨང་1021། རྩིས་གསལ་སྤྲོད་སྡེ་དང་དངོས་ཟོག་ཞབས་ཞུའི་ཁྲལ་ཁྲིམས་དྲ་ཐོག་རྩིས་ཁྲ་གཉིས་མཐུན་གྱི་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རྩིས་ཁྲ་དང་དྲ་ཐོག་རྩིས་ཁྲ་གཉིས་ངེས་པར་དེ་རྩིས་མཐུན་བཟོ་གལ། ཇ། གཉིས། རྩིས་གཉེར་ཨང་1022། སྤོས་རྒྱུའི་ཟོག་བེད་མེད་རྣམས་ལུགས་མཐུན་རྩིས་བསུབ་གནང་དགོས་ཐད་རྩིས་ཞིབ་ལམ་སྟོན་ལྟར་བེད་མེད་ཟོག་ལྷག་རྣམས་དེ་མུར་ཟུར་འཇོག་མ་གནང་བར་གོང་རིམ་ནས་ཐག་གཅོད་གནང་ཕྱོགས་དགོས་གལ། ཇ། གསུམ། རྩིས་གཉེར་ཨང་1023། སྔོན་རྩིས་བཀའ་འཁྲོལ་ལས་འགལ་བ་དང་བཀའ་འཁྲོལ་མེད་པའི་འགྲོ་གྲོན་ཐད་སྔོན་རྩིས་བཀའ་འཁྲོལ་ལས་འགལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལེན་ལ་སྙན་སེང་གི་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ། བཞི། རྩིས་གཉེར་ཨང་1024། དངོས་ཟོག་ཞབས་ཞུའི་ཁྲལ་སྒོར་1,035,544་དང་པེ་60་། གྱོང་གུན་ཕོག་པའི་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ཇ། ལྔ། རྩིས་གཉེར་ཨང་1025། སྒོར་3,703,549་དང་པེ་45་ཡི་བཟོ་བཅོས་ལས་གཞི་ཕྱག་བསྟར་གནང་ཕྱོགས་ཐད་རྩིས་ཞིབ་ཀྱི་ལམ་སྟོན་དང་ཕྱག་བསྟར་ངེས་གནང་དགོས། ཇ། དྲུག། རྩིས་གཉེར་ཨང་1026། ལས་ཁུངས་བཟོ་བཅོས་ཆེད་སྒོར་506,640་འགྲོ་གྲོན་ཐད་སྒྲིག་གཞི་ཁག་དོ་སྣང་མ་གནང་བའི་རྐྱེན་གྱིས་གཞུང་རྒྱུ་གྱོང་གུན་ཕོག་འདུག་ན་འགན་ལེན་ནས་ཇི་འགབ་ཐག་གཅོད་གནང་གལ། ཇ། བདུན། རྩིས་གཉེར་ཨང་1027། དེ་ག་ས་ལུ་ག་ར་སྤོས་བཟོ་སྡེ་ཚན་གྱི་ཚོང་སྐྱེལ་གནས་སྟངས་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སྤོས་ཀྱི་མ་གནས་རྩིས་འཁོར་ ཐད་བསྐྱར་ཞིབ་གནང་སྟེ། དེ་མཚུངས་སྤོས་ཀྱི་རིན་གོང་གཏན་འབེབས་གནང་དགོས་པ་དང་། ཟོག་རོ་རྙིང་པ་ལྷག་ལུས་ཡོད་པ་རྣམས་གཙང་བཟོ་གནང་གལ། ཇ་བརྒྱད། རྩིས་གཉེར་ཨང་30201། ལྷ་ས་སྤོས་ཟོག་དང་འབྲེལ་བའི་སྐྱོན་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་དགུ། རྩིས་གཉེར་ཨང་30202། མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་10། རྩིས་གཉེར་ཨང་30203། ལོ་མཇུག་གི་ཟོག་གླ་སྒོར་ཆིག་འབུམ་བརྒྱད་ཁྲི་བདུན་སྟོང་སུམ་བརྒྱ་88དང་པད་80། རྩིས་བཀུར་ཞུས་མེད་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་དང་ཕྱག་བསྟར་གནང་དགོས། ཇ་11། རྩིས་གཉེར་ཨང་301། དངོས་ཟོག་ཞབས་ཞུ་ཁྲལ། Reverse Charges། རྩིས་སྤྲོད་གནང་ཕྱོགས་དང་འབྲེལ་བའི་སྐྱོན་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སྒྲིག་མཐུན་བཞིན་ཕྱག་བསྟར་གནང་གལ། ཇ་12། རྩིས་གཉེར་ཨང་401། ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་13། རྩིས་གཉེར་ཨང་402། སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 213། ཨོ་ཏི་ཤ་ཕུན་ཚོགས་གླིང་སྨན་བླ་སྨན་ཁང་རྩིས་ལོ་2018-22ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ། མཇུག་སྣོན་གནང་མི་སྐྱོན་གནས་སོགས་གྲངས་12། ཁ། མང་རྩིས་རྩིས་ཁྲ་ཚོགས་ཆུང་སྐབས་11པའི་འགྲིག་པ་གྲངས་མེད། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཅ། དོགས་འདྲི་སོང་བ་གྲངས་གཅིག། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་11། ཇ་1། རྩིས་གཉེར་ཨང་10201། གཏའ་འཇོག་གི་བྱུང་འཛིན་དམིགས་དོན་མ་བྱུང་བའི་ཐད་རྗེས་ལུས་རྩིས་ཞིབ་ལ་དན་རྟགས་དམིགས་དོན་གྱི་རྩིས་གཙང་བཟོ་དགོས། ཇ་2། རྩིས་གཉེར་ཨང་10202། སྨན་ཁང་ཡོང་འབབ་ཁྲལ་ཁྲིམས་དེབ་སྐྱེལ་མེད་རྐྱེན་གྱོང་གུན་ཕོག་པའི་ཐད། དབུས་འཕྲོད་བསྟེན་ལས་ཁུངས་ཀྱི་བཀོད་ཁྱབ་བཞིན་ད་དུང་ཡང་ལས་དོན་མ་གྲུབ་ཚེ་རྒྱ་གར་ཆེས་མཐོའི་རྩིས་ཞིབ་པ་བརྗེ་སྒྱུར་གྱིས་གཞུང་དངུལ་ཆུད་ཟོས་སུ་མ་སོང་བ་གནང་གལ། ཇ་3། རྩིས་གཉེར་ཨང་10203། རྩིས་ཞིབ་རྩིས་མཚམས་ཉིན་སྤྲོད་ཁོངས་ཚོང་ཤག་ནང་ནས་Balance Confirmation ལེན་དགོས་ཐད་རྩིས་ཞིབ་ལམ་སྟོན་ལྟར་ཚོང་ཤག་བཞི་ལ་མུ་མཐུད་རྩིས་ཁྲ་ནང་སྤྲོད་བདེ་གསལ་བཞིན་འདུག་ན། སྤྲོད་དགོས་མེད་གནས་ཀྱི་ལུགས་མཐུན་བཀའ་འཁྲོལ་བརྒྱུད་རྩིས་སྤྲོད་གནང་གལ། ཇ་4། རྩིས་གཉེར་ཨང་10204། སྨན་ཁང་གི་རྩིས་དེབ་ཉར་འཇོག་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་སྨན་ཁང་གི་རྩིས་ཁྲ་ཊེ་ལི་མཉེན་ཆས་ནང་ཁུངས་འཕེར་ཆ་ཚང་འགོད་ཉར་གནང་དགོས་པ་དང་། དབུས་ས་གཉིས་ཀྱི་འཛིན་སྐྱོང་ནས་ཀྱང་དེ་ལྟར་བྱུང་ཡོད་མེད་གནས་སྟངས་སྟངས་འཛིན་གནང་གལ། ཇ་5། རྩིས་གཉེར་ཨང་10205། དུས་བཀག་སྐྱེལ་སྤྱོད་ཐད་གྱོང་གུན་སྒོར་11536དང་པད་99་ཕོག་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དུས་བཀག་སྐྱེལ་སྤྱོད་ཀྱི་གྱོང་གུན་ཐད་ལས་འོས་ནས་ཐག་གཅོད་ཀྱིས་རྩིས་གཙང་བཟོ་དགོས་གལ། ཇ་6། རྩིས་གཉེར་ཨང་10206། གཏའ་འཇོག་ཡོང་སྡེ་སྒོར་6870་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་དེ་མུར་འཛོམས་ཤོག་མེད་པར་ཞིབ་འཇུག་གིས་ལུགས་མཐུན་གཙང་བཟོ་བྱེད་དགོས་རྒྱུ། ཇ་7། རྩིས་གཉེར་ཨང་10207། ལོ་མང་སོང་བའི་ཡོང་སྡེ་སྤྲོད་སྡེ་གཙང་བཟོ་དགོས་ཐད་སྤྲོད་ཡོང་ལྷག་སྡེ་ཁག་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་8། རྩིས་གཉེར་ཨང་303། རོགས་དངུལ་བེད་སྤྱོད་བྱ་སྡེ་གཙང་བཟོ་དགོས་པའི་ཐད་རྩིས་ཞིབ་ཀྱི་ལམ་སྟོན་ལྟར་རོགས་དངུལ་དམིགས་མེད་དམིགས་ཐོག་བེད་སྤྱོད་གནང་རྒྱུ་དང་། དེ་མིན་རོགས་ཚོགས་དང་གོང་རིམ་ནས་ལུགས་མཐུན་བཀའ་འཁྲོལ་བརྒྱུད་གཙང་བཟོ་གནང་གལ། ཇ་9། རྩིས་གཉེར་ཨང་401། ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་10། རྩིས་གཉེར་ཨང་402། སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་11། རྩིས་གཉེར་ཨང་601། ཕོགས་ཐོབ་བརྒྱ་ཆའི་འབུལ་འབབ་ཐད། ཕོགས་ཐོབ་བརྒྱ་ཆའི་འབབ་སྒོར་5103434་གང་མྱུར་གཙང་བཟོ་བྱེད་དགོས། 214། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ལྡི་ལི་ཕྱིར་ཚོང་སྡེ་ཚན་རྩིས་ལོ་2020-22ཀ། རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ། མཇུག་སྣོན་གནང་མི་སྐྱོན་གནས་སོགས་གྲངས་དགུ། ཁ། མང་རྩིས་རྩིས་ཁྲ་ཚོགས་ཆུང་སྐབས་11པའི་འགྲིག་པ་གྲངས་མེད། ག། མང་རྩིས་སྐབས་11པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དགུ། ཇ་1། རྩིས་གཉེར་ཨང་10201། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལེན་ལ་གཉེན་ཚན་གྱི་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ་2། རྩིས་གཉེར་ཨང་10202། རྩིས་སེལ་དུས་བཀག་སྐྱེལ་སྤྱོད་སྒོར་1035000་གང་མྱུར་གཙང་བཟོ་དགོས་པའི་ཐད། རྩིས་གཉེར་ལན་འདེབས་བཞིན་གང་མྱུར་གཙང་བཟོ་ངེས་གནང་དགོས། ཇ་3། རྩིས་གཉེར་ཨང་10203། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལེན་ལ་གཉེན་ཚན་གྱི་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ་4། རྩིས་གཉེར་ཨང་301། ལོ་མང་སོང་བའི་སྤྲོད་ཡོང་རྣམས་གཙང་བཟོ་དགོས་རྒྱུའི་ཐད། སྤྲོད་ཡོང་རྙིང་པའི་འཕྲོ་བརླག་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་5། རྩིས་གཉེར་ཨང་302། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལེན་ལ་གཉེན་ཚན་གྱི་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། ཇ་6། རྩིས་གཉེར་ཨང་303། འགྲོ་གྲོན་ངོ་བོ་ལྟར་རྩིས་འགོ་ཁོངས་སོ་སོར་རྩིས་འཁུར་མ་ཞུས་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་ཁང་དབང་རྩིས་ཁྲའི་ནང་རྩིས་འཁུར་དགོས་རྒྱུ་དང་། ཕྱིན་ཆད་སྐྱོན་གནད་དེ་རིགས་བསྐྱར་ཟློས་མི་ཡོང་ཆེད་དོ་གཟབ་གནང་དགོས། ཇ་7། རྩིས་གཉེར་ཨང་401། ཡོང་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་8། རྩིས་གཉེར་ཨང་402། སྤྲོད་སྡེ་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ཇ་9། རྩིས་གཉེར་ཨང་601། ལས་བྱེད་རྣམས་ཀྱི་གསོལ་ཕོགས་བརྒྱ་ཆ་འབུལ་སྡེ་གི་ཐད། འབུལ་སྡེ་སྒོར་308,876་དཔེ་ལེགས་སུ་ངེས་ཕུལ་དགོས། དཔལ་ལྡན་ཚོགས་གཙོ་མཆོག་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་12པའི་རྒྱབ་གཉེར་སྙན་ཐོ་སྙན་སྒྲོན་ཞུས་གྲུབ་པ་ཡིན། དེ་རིང་གི་ལས་རིམ་གཉིས་པ། གོང་གསལ་སྙན་ཐོ་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་55པ། ཕྱི་ཚེས་28ཀྱི་ལས་རིམ་ཁོངས་ལ་ཡོད་རེད། གྲོས་འཆར་འདོན་མཁན་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་55གཞུང་འབྲེལ་གྲོས་འཆར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12པའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་གི་རྩིས་གཉེར་ཁག་ལ་ཞིབ་འཇུག་ཞུས་པའི་གྲུབ་དོན་སྙན་ཐོ་བཅས་བཀོད་ཡིག་ཆ་ཨང་14ཅན་ དཔལ་འབྱོར་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2025་ཟླ་བ་3་པའི་ཚེས་31་ལ། གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་རྩ་གནས་ཚོགས་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་གཙོའི་ཚོགས་ཆུང་གི་གྲུབ་དོན་སྙན་ཐོའི་ཐོག་བགྲོ་གླེང་དགོས་པའི་གྲོས་ཆོད་ལ་རྒྱབ་སྐྱོར་ཞུ་གི་ཡོད། གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། འདིའི་ཐོག་ལ་བགྲོ་གླེང་གནང་དགོས་བསམ་ན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལོ་བསྟར་ཆགས་ཡིན་ནའི་རེད། ལོ་བསྟར་ཆགས་ཡིན་ནའི་རེད། ལོ་སྐབས་རེ་ནང་ལོགས་ལ་ཡ། ཨ་ནི་མང་གཙོ་རྩིས་ཁྲ་ཚོགས་ཆུང་བཙུགས་བྱས་ད་ད་ལྟ་སྐབས་12་པ་ཐོག་ནས་ཕྱག་ལས་གནང་ནས་ཨ་ནི་རྒྱབ་གཉེར་སྙན་ཐོ་གྲོས་ཚོགས་ནང་ལ་ཡ་ཉི་མ་ཁ་ཤས་ཤིག་རིང་ལ་སྙན་སྒྲོན་ཞུས་པ་རེད། དེའི་ནང་དོན་འདི་གའི་དེ་ད་སྙིང་པོ་འདྲ་བོ་ཅིག་ཞུས་པ་ཡིན་ན། སྐབས་11་པའི་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11་པའི་གི་སྒྲིག་པ་གནང་བཞག་པ་731་དང་། ད་རིང་མང་གཙོ་རྩིས་ཁྲ་ཚོགས་ཆུང་གི་རྩིས་སྙན་ལན་འདེབས་ཀྱི་སྒྲིག་པ་638། ཨ་ནི་དོགས་འདྲིའི་ལན་འདེབས་ཀྱི་སྒྲིག་པ་32་བྱས་ནས་ད་ད་ལྟའི་མུ་མཐུད་ནས་མཇུག་སྐྱོང་དགོས་ཡ་དེ་ཨ་ནི་གནད་དོན་1712་ཅིག་ད་དུང་ཆགས་ཡོང་གི་འདུག་དེའི་ནང་ལོགས་ནས་ད་ལས་ཁུངས་རེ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 ་བརྩིས་པ་ཡིན་ན། ལས་ཁུངས་རེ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 ་གི་རྩིས་སྙན་ནང་ལོགས་ལ་ཡ་ད་ཡོང་བསྡད་དང་སྤྲོད་བསྡད་དེ་ཡོད་ཡོད་པ་བཟོ་འདྲ་ཅིག་རེད། ད་ལྟ་ལས་ཁུངས་214་གི་ཐོག་ལ་ཡ་ཞིབ་འཇུག་གནང་བའི་གི་སྙན་ཐོ་འདི་ད་ད་ལྟ་གྲོས་ཚོགས་ལ་ཡ་ཕེབས་བསྡད་ཡོད་རེད། 214་གི་ཡོང་བསྡད་དང་སྤྲོད་བསྡད་བརྩིས་པ་ཡིན་ན་428་རེད། ཡིན་ནའི་འདི་ཡོང་བསྡད་སྤྲོད་བསྡད་གཅིག་པུ་རེད་ལབ་ནས་ཡང་འདིའི་ནང་ལོགས་ལ་དཀའ་རྙོག་ཡོད་མ་རེད་ཟེར་ནས་ཞུ་གི་མེད། སྤྱིར་བཏང་གི་ཡོང་བསྡད་སྤྲོད་བསྡད་རྙིང་པ་དེ་འདྲ་ཡིན་པ་ཡིན་ན་དེ་གས་ལ་ཚོགས་ཆུང་བཙུགས་བྱས་ཨ་ནི་གཙང་མ་ག་འདྲ་བཟོ་དགོས་ཀྱི་ཡོད་མེད་དེ་གས་དེ་ལམ་སྟོན་གཞིར་བཟུང་བྱས་ནས་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ཡོང་བསྡད་སྤྲོད་བསྡད་ནང་ལོགས་ནས་ཡང་སྤྱི་རྙོག་ཡོད་པ་དེ་འདྲ་གས་ཡོང་སྲིད་ཀྱི་ཡོད་རེད། དེ་ཚོ་ང་ཚོ་མུ་མཐུད་ནས་ལྟ་གི་ཡིན་ཞེས་ནས་ཅིག་ཞུ་ཡ་དང་། དེ་ནས་རྩིས་སྙན་ནང་ལོགས་ལ་ཡང་རྩིས་ཞིབ་ཟིན་པ་ཡིན་ནའི་རྩིས་སྙན་མ་བྱུང་བའི་ལས་ཁུངས་ཀྱི་སྡེ་ཚན་ཁག་10་ཅིག་གསུངས་ཡོད་རེད། དེའི་ནང་ལོགས་ནས་ཚབས་ཆེ་བ་དེ་རྩིས་སྙན་འབྱོར་ཡང་ལན་འདེབས་མ་བྱུང་བའི་སྡེ་ཚན་ཁག་གི་རེའུ་མིག་འདི་གས་དེ་རེད། ད་འདི་གས་དེའི་ནང་ལོགས་ནས་ཨ་ནི་བཀའ་ཤག་སྐབས་འདིའི་གི་དུས་ཡུན་2021-22་ནས་ད་གཟིགས་པ་ཡིན་ན་ཕལ་ཆེར་ཐེངས་དང་པོ་འདྲ་བོ་ཅིག་སྙན་ཐོ་ནང་ལ་སླེབས་ཡ་འདུག་བྱས་འགོ་ཚུགས་ཡོང་གི་འདུག་དེའི་སྔོན་གཞན་པ་འདི་གས་ཚང་མ་ལ་མང་ཆེ་བ་ཅིག་ད་ལོ་མང་པོ་ཕྱིན་པའི་གི་གནད་དོན་དང་ད་གོང་མའི་གོང་མ་གོང་དེ་ཚོའི་སྐབས་ཀྱི་གནད་དོན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལན་འདེབས་འདི་གས་དེ་དུས་ཚོད་ཏག་ཏག་ལ་རྒྱབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྡེ་ཚན་ག་འདྲ་ཕྱིན་པ་ཡིན་ནའི་ད་རིང་གྲོས་ཚོགས་འདི་བརྒྱུད་ནས་འགན་བཞེས་མཁན་གྱི་ཚོགས་སྡེ་སོ་སོ་སོའི་གི་འགན་འཛིན་ལྷན་ཚོགས་ཡིན་པ་ཡིན་ནའི་རེད། ང་རང་ཚོ་དེ་དབུས་ལ་ད་དབུས་ལས་ཁུངས་ཁག་གི་ཡང་གནད་དོན་ཁག་ཅིག་གི་རྩིས་སྙན་ནང་ལོགས་ལ་ཡང་མུ་མཐུད་ནས་སླེབས་བསྡད་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་ད་འདི་རྩིས་གཙང་མ་ག་ཟེར་དགོས་རེད། ད་ད་ལྟ་འདི་ནས་མར་ཞུས་པའི་ཐོག་ནས་ཨ་ནི་མ་འོངས་པ་རྩིས་ཞིབ་ཟིན་པའི་རྗེས་ལ་ཡ་ཨ་ནི་ལན་འདེབས་འདི་གས་འདི་དུས་ཚོད་ཏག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 ་མ་སྐྱོན་པ་ཡིན་ན་ཨ་ནི་འདི་གཙང་མ་བཟོ་ས་གི་ལམ་ཁ་འདྲ་བོ་འདི་རྩ་བ་ཉིད་ནས་རྙེད་ས་ཡོད་མ་རེད། ཨ་ནི་རྩིས་སྙན་ནང་ལ་གང་ཐོན་པ་འདི་གས་འདི་ལ་ཡ་ཞིབ་འཇུག་གནང་ཡ་མང་གཙོ་རྩིས་ཁྲ་ཚོགས་ཆུང་གིས་གནང་གི་ཡོད་རེད། ཁག་ཅིག་ལ་ཐག་གཅོད་གནང་གི་ཡོད་རེད། དེ་ནས་སྙན་ཐོ་གྲོས་ཚོགས་ནང་ཕེབས་བྱས་ཨ་ནི་གྲོས་ཚོགས་ཀྱིས་ད་ཐག་གཅོད་ཅིག་གནང་དགོས་ཀྱི་ཡོད་རེད། གྲོས་ཆོད་ཅིག་བཞག་གི་ཡོད་རེད། ཡིན་ནའི་གྲོས་ཚོགས་ནང་ལོགས་ལ་ད་ད་ལྟ་བར་དུ་མང་གཙོ་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་རང་སྒང་ལ་ཡང་ང་ཚོ་བགྲོ་གླེང་ལྷུག་པོ་ཅིག་བྱུང་ཐུབ་ཡོད་མ་རེད། ག་དུས་ནས་དུས་ཚོད་ཀྱི་རྐྱེན་པས་བྱས་ཨ་ནི་སྙན་སྒྲོན་ཞུ་ཡས་ཁོ་རང་ལ་ཡང་དུས་ཚོད་ཞེ་པོ་ཅིག་འགོར་གྱི་ཡོད་རེད། ད་མ་འོངས་པ་ང་ཚོ་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཡང་གྲོས་ཚོགས་ཀྱི་མདུན་ལྕོག་ལ་ཕུལ་བ་ལབ་ནས་དེ་ཨ་ནི་མགོ་དང་མཇུག་དེ་སྙན་སྒྲོན་འདྲ་བོ་ཞུས་བྱས་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དུས་ཚོད་ཡོད་དུས་དེ་ཚོ་གཟིགས་བྱས་ཨ་ནི་བགྲོ་གླེང་རང་གི་ངོ་བོ་ཐོག་ལ་ཕེབས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། གྲོས་ཚོགས་ཀྱི་དུས་ཚོད་དེ་ཕན་ཐོགས་ཆེ་བ་མེད་འགྲོ་བསམ་བསམ་འདྲ་ཞིག་དེ་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་དགོངས་པ་བཞེས་ཡ་རེད། དེ་བསམ་ཚུལ་ཙམ་ཞིག་ཡིན། དེ་ནས་ད་མང་གཙོ་རྩིས་ཁྲ་ཚོགས་ཆུང་ངོས་ནས་རེད། རྩིས་ཞིབ་ལས་ཁུངས་ཀྱི་ངོས་ནས་དགོངས་པ་བཞེས་དགོས་ཡ་གཅིག་གནད་དོན་རྙིང་པ་ཁག་ཅིག་ད་རྩ་བ་ཉིད་ནས་གཏུག་ས་མེད་རྒྱུ་དེ་འདྲ་ཡིན་པ་ཡིན་ན་ད་དེ་ཚོ་གྲངས་ཀ་དེ་གཙང་མ་ག་འདྲས་བཟོ་དགོས་ཀྱི་ཡོད་མེད་ རྩིས་ཞིབ་ལས་ཁུངས་ནས་དགོངས་པ་བཞེས་དགོས་ལ་མང་གཙོ་རྩིས་ཁྲའི་ཚོགས་ཆུང་གིས་དགོངས་པ་མ་བཞེས་པ་ཡིན་ན། ཨ་ནི་དེ་ནས་ད་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་ལྷུག་པོ་ཅིག་མ་བྱུང་ན་ཐག་གཅོད་ཡ་གི་ལམ་ཁ་འདྲ་བོ་དེ་ཡོང་གི་ཡོད་མ་རེད། ད་ང་ཚོ་འཛིན་སྐྱོང་གི་ངོས་ནས་ད་ལན་འདི་ལ་ཡ་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་དེ། མཇུག་སྐྱོང་བྱེད་ཡ་གི་ཚུལ་དུ་གཅིག་བྱས་ན་ད་ལོ་ང་ཚོ་དུས་ཚོད་ཏོག་ཙམ་ཞིག་མང་ང་རག་མི་ཡོང་བསམ་བསམ་འདྲ་བོ་ཞིག་ད་ལོ་དུས་ཀྱི་གནས་སྟངས་ཀྱི་ཐོག་ནས་ང་ཚོ་ལོ་ལྔ་པ་ནང་འགྲོ་བསྡད་ཀྱི་ཡོད་དུས་ཙམ་པ། ལོ་རྗེས་མའི་སྔོན་རྩིས་ཀྱི་སྔོན་ལ་འདི་སྒང་ལ་དུས་ཚོད་ཏོག་ཙམ་ཞིག་མང་ཙམ་བཏང་། ཨ་ནི་ད་ལྟ་དེ་ད་བཀའ་ཤག་ལྷན་རྒྱས་ཡོད་པ་རེད། དེ་ཡིན་དུས་ཙམ་པ་བཀའ་བློན་ལས་ཁུངས་སོ་སོ་སོའི་ངོས་ནས་སྡེ་ཚན་ཁྱབ་ཁོངས་ཀྱི་སྡེ་ཚན་སོ་སོ་སོ་ལ་འགན་འཁྱེར་བྱས་ལམ་སྟོན་བྱེད་དགོས་ཡ་དེ་དངོས་གནས་བྱས་ན་ན་ནིང་ནས་བྱས་ནས་ལམ་སྟོན་བྱེད་དགོས་ཡ་ད་བྱས་ཡོད། ནང་སྲིད་ལ་ལམ་སྟོན་ཞུས་པ་ཡིན། འཕྲོད་བསྟེན་ལ་ཞུས་པ་ཡིན། ག་རེ་ཟེར་ན་དེ་ཚོ་ཁྱབ་ཁོངས་ཀྱི་སྡེ་ཚན་མང་པོ་ཡིན་དུས་ཙམ་པ་ལ་ཡ། ཨ་ནི་ལྷག་པར་དུ་མཉམ་འབྲེལ་གྱི་སྡེ་ཚན་ཁག་ཚོ་ཐད་ཀར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ཀྱི་སྟངས་འཛིན་གྱི་འོག་ལ་མེད་པ་བྱས། ཡང་རྩིས་ཞིབ་སྙན་ཐོ་གི་ལན་འདི་གའི་ཚང་མ་ལོ་ཨ་ནི་ནང་སྲིད་ལས་ཁུངས་ཀྱིས་རྒྱབ་དགོས་ཀྱི་ཡོད་རེད། ཨ་ནི་དེ་གའི་དེ་ཡང་འགན་འཛིན་ལྷན་ཚོགས་སོ་སོ་སོས་ཀྱི་ཐག་གཅོད་བྱེད་སྟངས་དང་དེ་ཚོ་བརྒྱུད་རིམ་ཚོ་ཚད་ལྡན་ཅིག་མཁྱེན་གྱི་ཡོད་ན་མེད་ན་བསམ་ཡ་དེ་གཙང་མ་བཟོ་བ་ལ། དཔེར་ན་ད་ལྟ་སྙན་ཐོ་ནང་ལོགས་ལ་ཨ་ནི་དེ་འདྲ་བྱས་པ་ཡིན་ན་འགན་འཛིན་ལྷན་ཚོགས་ནས་ཐག་གཅོད་ཞིག་དགོས་རེད་ཟེར། དེ་འགན་འཛིན་ལྷན་ཚོགས་ལ་ཡར་འཁྱེར། འགན་འཛིན་ལྷན་ཚོགས་ཐག་གཅོད་ཞིག་གནང་བ་ཡིན་ན་གཙང་མ་ཆགས་འགྲོ་གི་རེད། ཐག་གཅོད་གནང་བཞག་པའི་གི་ཁོ་འདྲ་བཤུས་དེ་འདི་གར་བཞག་པ་ཡིན་ན། དེ་བྱས། དེ་ནས་གཅིག་དེ་དཔལ་ལྡན་ཚོགས་གཙོ་ད་རབ་དང་རིམ་པ་ལས་བྱེད་ཚོ་ལ་ཞུས་ཡོད། འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུ་ཟེར་ཡ་དེ་དངོས་གནས་བྱས་ན་ཡོང་མི་དགོས་ཡ་རེད། དེ་དབང་ལྡན་འགན་འཛིན་དང་རྩིས་པ་གཉིས་ཀྱིས་འགན་འཁྱེར་དགོས་པ་རེད། དེ་དབང་ལྡན་འགན་འཛིན་གྱིས་དཔེར་ན་འགྲོ་སོང་དེ་འདྲ་ཞིག་བཏང་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན། རྩིས་པ་གིས་ག་དུས་ཡིན་ནའི་དུས་ནམ་ཡང་ག་རེ་ལྟ་དགོས་ཀྱི་རེད་ཟེར་ན། དངུལ་འདུག་མི་འདུག་ལྟ་དགོས་ཀྱི་རེད་བ། བཀའ་འཁྲོལ་འདུག་མི་འདུག་ལྟ་དགོས་ཀྱི་རེད། བཀའ་འཁྲོལ་མེད་ན་ཨ་ནི་ཐབས་ཤེས་ག་རེ་བྱེད་དགོས་ཀྱི་འདུག་གཞན་པ་འཚོལ་དགོས་ཀྱི་ཡོད་རེད་མ་གཏོགས། ཅིག་གིས་བཀའ་འཁྲོལ་མེད་ཀྱི་མེད་ཀྱི་ལ་ཡ་འགྲོ་སོང་བཏང་བསྡད་པ་ཡིན་ན། ཨ་ནི་འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུ་ཟེར་ཏེ་མང་ཤོས་དེ་འདི་ཆགས་ཀྱི། ཨ་ནི་སྒྲིག་གཞིའི་ནང་ལོགས་ལ་ཡ་ཨ་ནི་འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུ་བྱས་པ་ཡིན་ན་དེ་ཉེན་ཚབས་ཆེ་ཤོས་དེ་རེད་ཟེར་ལབ་པ་རེད་བ། ཨ་ནི་དེ་ལ་ཉེས་པ་རྒྱ་ཡན་དུ་མེད་དུ་བཏང་དགོས་རེད། ཉེས་པ་ཆེན་པོ་བཏང་དགོས་རེད། ད་ཉེས་པ་ག་རེ་བཏང་དགོས་རེད། དེའི་ཚད་ཡོད་མ་རེད། ད་ལྟ་བར་དུ། ཨ་ནི་ད་ལྟ་བར་དུ་ཉེན་བརྡ་རྐྱང་རྐྱང་ཞིག་བཏང་ནས་བསྡད་པ་རེད། ད་མ་འོངས་པ་བཀའ་ཤག་ནང་ལོགས་ལ་ང་ཚོ་འདིའི་སྐོར་ལ་གོ་བསྡུར་ཅིག་བྱུང་བ་རེད། ཁ་སང་དེ་སྔོན་ལ་གོ་བསྡུར་བྱས་ནས་ཐག་གཅོད་ཅིག་བྱས་པ་རེད། ད་ཡང་བསྐྱར་འདི་སྒང་ལ་གོ་བསྡུར་བྱས་རྗེས། གང་ལྟར་འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུའི་རིགས་དང་། ཨ་ནི་བཀའ་འཁྲོལ་མེད་པའི་གི་འགྲོ་སོང་ཟེར་ཡ་དེ་ཚོ་ད་རྩ་བ་ཉིད་ནས་ཡོང་མི་དགོས་ཡ་ཅིག་གང་ལྟར་གྲོས་ཚོགས་ནས་བཀའ་འཁྲོལ་ཡོད་པ་མ་གཏོགས་ཅིག་གིས་འགྲོ་སོང་བཏང་ཡ་མེད་པ་འདི་ད་གསལ་པོ་མཁྱེན་དགོས་ཀྱི་རེད་བ། ད་འདི་རིགས་འདི་ཡོང་མི་དགོས་ཡ་ཅིག་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ཨ་ནི་དཔལ་ལྡན་ཚོགས་གཙོ་མཐའ་མ་དེ་འབོད་སྐུལ་ཞུ་ཡ་འདི། དེབ་འདི་ད་པར་སྐྲུན་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་གའི་འདི་ས་གནས་ཚང་མ་ལོག་ལ་ཅིག་གནང་ཐུབ་པ་ཡིན་ན། འབྲེལ་ཡོད་སྡེ་ཚན་ཚང་མ་ལོག་ལ། ས་གནས་འགོ་འཛིན་ཡིན་ནའི་རེད། མཉམ་འབྲེལ་ཡིན་ནའི་རེད། འཕྲོད་བསྟེན་སྨན་ཁང་ཡིན་ནའི་རེད། ཚང་མ་ལོག་ལ་རེ་རེ་རེ་གནང་ཐུབ་པ་ཡིན་ན། ཨ་ནི་སོ་སོའི་ཚན་པ་འདི་ལ་ཨ་ནི་ལོ་འདིའི་ནང་ལོགས་ལ་ཡ་སྔོན་རྩིས་ཀྱི་ད་ལྟའི་རྩིས་སྙན་ནང་ལོགས་ལ་ལྷག་བསྡད་པ་ག་རེ་འདུག་ཨ་ནི་དེ་གའི་དེ་ཡང་ཅིག་གོ་རྟོགས་ཡོང་ཡ་ལ་དང་། ཨ་ནི་གཞན་པ་གི་གཞན་པ་ལས་བསྡུར་ཡ་གི་གནད་དོན་ག་རེ་ག་རེ་ཡོང་གི་དེ་ཚོ་ལྟ་ཡ་ལ་ཐུགས་ཕན་ཅིག་གསོས་ཀྱི་མེད་འགྲོ་བསམ་ནས། ཨ་ནི་འགྲོ་སོང་ཆེན་པོ་ནི་ཞེ་པོ་མ་རེད། ཨ་ནི་འདི་གཅིག་མ་གཅིག་བཀྲམ་ཐུབ་པ་ཡིན་ན་ཨ་ནི་ཚང་མ་ལོག་ལ་ཐུགས་ཕན་གསོས་ས་རེད། ཨ་ནི་ད་རིང་གྲོས་ཚོགས་ཀྱི་ཉིན་མཐའ་མ་ཆགས་ཀྱི་ཡོད་དུས། ད་བགྲོ་གླེང་ག་ཚོད་ཙམ་གནང་དགོས་ཀྱི་ཡོད་མེད་ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གཟིགས་ཀྱི་རེད། ཨ་ནི་ད་ལྟ་ལས་རིམ་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་དུས་ཙམ་པ། ཨ་ནི་འཛིན་སྐྱོང་ངོས་ནས་སྔོན་ནས་ཞུས་བཞག་པ་ཡིན་ན། ཁས་ལེན་ཞུ་དགོས་ཡ་དང་མཇུག་སྐྱོང་བྱེད་དགོས་ཡ་དེ་སྔོན་ནས་ཞུས་བཞག་པ་ཡིན་ན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གསུང་ཡ་ལ་ཡ་ཁྱད་པར་ཞིག་འགྲོ་གི་མེད་འགྲོ་བསམ་ནས་སྔོན་ནས་ལག་པ་བརྐྱངས་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12པའི་སྙན་ཐོ་དང་འབྲེལ་བའི་ཐོག་ནས། དང་པོ་གནད་དོན་ཆུང་ཆུང་ཅིག་སྤྱི་བཏང་ལས་དོན་ཞིབ་ཚགས་པོ་ཡག་པོ་བྱུང་འདུག་ཡིན་ན་ཡིག་ནོར་ཕྲ་ལ་ཕྲན་བུ་མང་པོ་འདུག་དེའི་ནང་ནས་འདི་ལ་ཆུང་ཆུང་ཅིག་ཞུ་དགོས་ཡ་ཆགས་ཀྱི་འདུག་ཤོག་གྲངས་74ནང་ལ། སྡེ་ཚན་52པ་དེ་རྡོར་གླིང་སོ་ནམ་དང་བཀྲ་ཤིས་གླིང་མཉམ་འབྲེལ་ཟེར་མཁན་དེ་དེ་རེད་ཤག་ད་དེ་ནས་མར་76དེ་རེད། 76ནང་ལ་52ཚེག་118། རྩིས་སྙན་ཨང་ལབ་ཡ་དེ་རྩིས་སྙན་དེ་མི་འདུག་དེ་ཡིན་དུས་ད་འདི་མགོ་མཇུག་བར་གསུམ་ལ་ཞིབ་འཇུག་བྱེད་དུས་ཕལ་ཆེར་1ཚེག་2ཚེག་21ཡིན་པའི་བཟོ་འདྲ་འདུག 20དེ་འདས་ལ་འདུག 22དེ་ཡ་གི་ཐོག་ལ་གཙང་མ་ཆགས་འགྲོ་གི་འདུག་འོ་དེ་གཅིག་ཞུ། འདི་མཇུག་ལ་ངས་གང་ཞུ་གི་ཡོད་ཟེར་ན། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་རེད། མང་གཙོ་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་འདི་ད་2014 སྐབས་ལྔ་པ་ནས་བཟུང་ནས་གྲོས་ཚོགས་ནང་ལ་སྙན་སྒྲོན་གནང་ཡག་གི་ལམ་སྲོལ་དེ་བཏོད་རེད། ཨ་ནི་སྐབས་དེ་དུས་འདྲ་བོ་ཞིག་ན་རྩིས་རྙོག་མང་པོ་ཞེ་པོ་ཅིག་ཡོད་རེད། ཧ་ལས་ཡག་གི་མང་པོ་ཡོད་རེད། དེ་རྗེས་ལ་སྤྱི་འཐུས་རྒྱུན་ལས་ཀྱིས་ཡང་ཨ་ནི་ཡང་དེ་ལ་མཇུག་སྣོན་གྱི་དེབ་རིམ་པ་མང་པོ་བཏོན་ནས་སྐབས་16་བར་དུ་བསླེབས་ཡོད་རེད། ཨ་ནི་ད་ང་ཚོ་ད་ལྟའི་གནས་སྟངས་ལ་བལྟས་པ་ཡིན་ན་གྲངས་ཀ་མང་པོ་རེད་དེ། མང་ཆེ་བ་ཡོང་བསྡད་སྤྲོད་བསྡད་བཟོ་འདྲ་བོ་ཅིག་མ་གཏོགས་ཀྱི་མང་པོ་ཞེ་པོ་ཅིག་མེད་པའི་གནས་སྟངས་འདྲ་བོ་ཅིག་ཆགས་ཡོད་རེད། ཨ་ནི་དེའི་ནང་ནས་ད་ངས་རྟག་པར་རེ་ཞུ་བསྡད་ཀྱི་ཡོད། དོ་སྣང་ཡོང་ཡག་ཆེད་དུ་གྲོས་ཚོགས་ལ་ལྟ་མཁན་མང་པོ་འདུག་བ། དེའི་ནང་ནས་དམིགས་བསལ་གྱི་རང་སྐྱོང་སྡེ་ཚན་ཁག་དེ་ཚོ་གི་ནང་ལ་ད་སྐྱོན་གནད་མང་ཤོས་འདྲ་བོ། དེའི་ནང་ནས་མེའོ་དེ་བ་ལ་དཔེ་མང་པོ་ཡོད་རེད། ས་མཚམས་ལ་ཡོད་དུས་རྩིས་ཁྲ་འདྲ་བོ་ཏག་ཏག་བསྡད་ཐུབ་མེད་ན་མི་ཤེས། མཉམ་འབྲེལ་ལ་ཐུག་ན་མེའོ་མང་ཤོས། སློབ་གྲྭ་ལ་ཐུག་ན་མེའོ་མང་ཤོས་ཟེར་མཁན་བཟོ་འདྲ་བོ་དེ་འདྲ་མང་པོ་ཞེ་པོ་ཅིག་འདུག་བ། དེ་ཡིན་དུས་ཐུགས་སྣང་གནང་དགོས་ཡ་དེ་དེ་གཅིག་རེད། དེ་ཡིན་དུས་ད་དེ་རིང་ང་ཚོ་མང་གཙོ་རྩིས་ཁྲའི་ཚོགས་ཆུང་ད་ལྟ་འདི་ནས་ཚར་བ་དང་བཙུགས་འགྲོ་གི་མ་རེད། མ་འོངས་པ་ལ་ང་ཚོ་ལས་ཡུན་འདི་ལ་ཕལ་ཆེར་དཀའ་ལས་ཁག་པོ་རེད། དེ་ཡིན་ན་ཨ་ནི་མ་འོངས་པ་ལ་བཙུགས་པའི་གནས་སྐབས་སུ་ལམ་སྟོན་གནང་ཡ་ཚོགས་གཙོ་རྣམ་པ་གཉིས་ཀྱི་ཐོག་ནས་ཡིན་པ་ཡིན་ན་འདྲ། ཨ་ནི་འཛིན་སྐྱོང་དང་རྩིས་ཞིབ་ལས་ཁུངས་དང་གོ་བསྡུར་གནང་ནས། འདི་ནང་ནས་ཅིག་ཡོང་བསྡད་སྤྲོད་བསྡད་སྤྱི་བཏང་གི་འགྲོ་སྟངས་དེ་ཚོ་བཀོད་དགོས་ཀྱི་ཡོད་དམ་མེད། དེ་ནང་བཞིན་གྱི་ཨ་ནི་འདིའི་ནང་ནས་ཡང་གནད་འགག་འདྲ་བོ་ཚུར་བཏོན་ནས་ཅིག་གྲངས་ཚད་ཡིན་པ་ཡིན་ན་འདྲ། དངོས་གནས་ཀྱི་ནོར་འཁྲུལ་བྱས་བཞག་རྒྱུ་འདྲ་བོ་དང་དེ་འདྲའི་རིགས་ཟེར་བ་དེ་ཡང་མར་གྲོས་ཚོགས་ནང་ལ་སྙན་སྒྲོན་ཞུ་ཡག་གི་ལམ་ཁ་འདྲ་བོ་བཏོན། སྤྱི་བཏང་སྙན་ཐོ་ཆ་ཚང་བཏོན་དགོས་རེད་བ། དེ་འདྲའི་གི་བཟོ་འདྲ་བོ་ཞིག་དགོས་ཀྱི་ཡོད་མེད་ཐོག་ལ་དགོངས་བཞེས་ཅིག་གནང་བ་ཡིན་ན་ཁྱད་པར་ཅིག་ཡོད་རེད་དྲན་གྱི་འདུག་ད་ལྟ་འཛིན་སྐྱོང་བཀའ་ཤག་གིས་གསུངས་པ་ཡིན་ན། ད་སྡེ་ཚན་སོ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 ་དེ་ཚོ་གིས་འགན་ཁུར་ནན་པོ་བྱེད་དགོས་ཀྱི་ཡོད་པ་དང་། ཨ་ནི་བཀའ་ཤག་གི་ཐོག་ནས་ད་རྩིས་རྙིང་པ་ཆགས་བཞག་པ་ཡིན་ན་རྩིས་རྙིང་དེ་ཚོ་ལ་ཨ་ནི་ཞིབ་འཇུག་བྱེད་མཁན་དང་དེ་ཚོ་གནང་གི་ཡོད་གསུངས་པ་རེད་བ། དེ་ཡིན་དུས་ད་སྡེ་ཚན་སོ་སོ་གིས་ཡང་དེ་ཚོ་མ་ལྷག་པ་བྱེད་དགོས་ཡ་གལ་ཆེན་པོ་རེད། ཁ་ཤས་སྒོར་མོ་200 300་དེ་འདྲ་ལྷག་བསྡད་འདུག་དེ་འདྲའི་བཟོ་འདྲ་བོ་དེ་ད་འདི་ནས་མར་སྙན་སྒྲོན་ཞུ་དུས་ཡང་མི་ཁ་ཤས་ཀྱིས་ལྟ་བསྡད་དུས་ཁྱོད་ཚོ་གྲོས་ཚོགས་དུས་ཚོད་ཞེ་པོ་ཅིག་འཕྲོ་བརླག་བཏང་གི་འདུག་སྒོར་མོ་100 200་དེ་འདྲའི་ལོག་བསྡད་ཀྱི་འདུག་ཟེར་ཡ་བཟོ་འདྲ་བོ་དང་དེ་འདྲ་ཡང་ཡོང་གི་འདུག་ཡིན་ན་རྩིས་ཀྱི་ཐོག་ནས་དེ་གཙང་མ་ཆགས་ཡོད་མ་རེད། འགན་འཁུར་མཁན་དེ་ཚོ་གིས་དོ་སྣང་མ་བྱས་ནས་གཡུག་བཞག་པ་རེད་བ། དེ་གཅིག་རེད། ཨ་ནི་དེ་ནང་བཞིན་གྱི་གཅིག་སྨན་རྩིས་ཁང་དང་འབྲེལ་བའི་ཐོག་ནས་ཞུ་འདོད་བྱུང་སོང་། ཁ་སང་ང་ཚོ་སྨན་རྩིས་ཁང་ལ་ད་འབུམ་140་ལྷག་ཆག་ཡང་བྱས་ཡོད་རེད། ཡིན་ན་ཆག་ཡང་བྱེད་རྒྱུ་དེ་དུས་ཚོད་གཞན་པ་ཅིག་ལ་རེད། དེ་ནས་བཟུང་སྟེ་བར་ཐག་གི་གནས་སྟངས་དེ་ཚོ་ལ་ཨ་ནི་ཡང་ཆག་ཡང་མ་འོངས་པ་ལ་ཆག་ཡང་གཏོང་ཡ་རང་ཡིན་པ་ལ་བསམ་བློ་བཏང་ནས་ཨ་ནི་ལས་འགན་བྱས་ན་འགྲིག་གི་མ་རེད། དེ་ནང་བཞིན་གྱི་ཆག་ཡང་གཏོང་བའི་སྡེ་ཚན་ཚང་མ་གི་བསམ་བློ་དེ་བཏང་དགོས་རེད། ལོ་འདི་ལ་གཙང་ཁེ་མེད་པ་ཡིན་ན་ལོ་སྔོན་མ་དེ་ཚོ་ལ་གཙང་ཁེ་དོན་བསྡད་རྒྱུ་དེ་ཚོ་ཕུལ་དགོས་ཡ་དེ། ང་ཚོའི་གི་ཨ་ནི་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་འབུལ་བའི་ཁྲིམས་ཡིག་གི་དགོངས་དོན་ལག་ལེན་བསྟར་དགོས་ཡ་ཡིན་དུས་ཡང་ངན་པ་ལངས་ཤོར་འདྲ་བོ་བྱུང་སོང་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ད་ཟེར་ཡ་དེ་ཅིག་ཞུ་འདོད་བྱུང་སོང་། དེ་ནན་པོ་བྱས་ནས་ཞུ་གི་ཡོད། ཨ་ནི་དེ་ནང་བཞིན་གྱི་ད་རང་སྐྱོང་སྡེ་ཚན་ཁག་གི་རེད། རང་སྐྱོང་སྡེ་ཚན་ཁག་དེ་ཚོ་ལ་ཨ་ནི་ཅིག་སྒྲིག་གཞི་མེད་པ་དང་། ད་དེ་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་འདུག་མང་པོ་ཅིག་ལ་སྒྲིག་གཞི་ཡོད་ས་མ་རེད། དངོས་གནས་བྱས་ན་ཚང་མ་དེབ་སྐྱེལ་བྱས་ཡོད་ལབ་པ་རེད། ང་ཚོ་ལ་ཚུར་བཤད་ཡ་དེ་ཕལ་ཆེར་ཕལ་ཆེར་ཅིག་དེ་འདྲའི་འདྲ་བོ་བཟོ་བྱས་ན་ང་ཚོ་རྒྱ་གར་གཞུང་གི་ཁྲིམས་མཐུན་གྱི་ལས་ཀ་ཞེ་པོ་ཅིག་བྱེད་ཀྱི་ཡོད་ལབ་པ་རེད། ཡིན་ན་དངོས་གནས་གནད་དོན་ཆུང་ཆུང་ཅིག་ཡིན་ན་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་གཅིག་རེད། ཨ་ནི་ད་དགོང་འདིའི་ནང་ལ་ད་ང་ཚོ་སློབ་གྲྭ་གི་གནས་སྟངས་ནང་ལ། སམ་བྷོ་ཊ་འདྲ་བོ་ཆ་བཞག་ན་ད་གཞི་རྒྱ་ཆེན་པོ་ཆགས་ཡོད་རེད། ད་ལྟ་ང་ཚོ་དངུལ་གྱི་འགྲོ་སོང་དེ་ཆེན་པོ་བཏང་དགོས་པ་རེད། ཕལ་ཆེར་འདི་སྙན་ཐོ་འདིའི་ནང་ལ་སམ་བྷོ་ཊ་དང་འབྲེལ་བའི་ཐོག་ནས་ཨ་ནི་དངུལ་རྩིས་སྟངས་འཛིན་དང་འབྲེལ་བའི་ཅིག་སྒྲིག་གཞི་འདྲ་བོ་ཅིག་བཟོ་དགོས་རེད་ཟེར་ནས་བདུན་བརྒྱད་བརྒྱད་དགུ་ཐོན་སོང་། དེ་ཡིན་དུས་ཨ་ནི་དེ་ཚོ་ལ་ཐུགས་སྣང་ངེས་པར་དུ་གནང་དགོས་ཀྱི་འདུག་བ། དེ་ཚོ་ལ་ཐུགས་སྣང་མ་གནང་བ་ཡིན་ན་ཨ་ནི་ཁོ་སྣང་མེད་འདྲ་བོ་བཏང་སྡེ་ཚན་སོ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 ་དེ་ད་གཅིག་ད་ལྟ་གསུངས་སོང་བ་དེབ་དེ་མར་བཏང་དགོས་རེད་གསུང་གི་འདུག་བ། ད་ཡིན་གྱི་དེ་སྡེ་ཚན་སོ་སོ་ལ་ཕར་བཏང་ནས་སྡེ་ཚན་སོ་སོ་ནས་ད་སོ་སོ་དང་འབྲེལ་བ་ཡོད་རྒྱུ་དེ་ནམ་རྒྱུན་ཡར་བཏང་མར་བཏང་བྱས་ནས་བྱེད་ཀྱི་འདུག་བ། ཁོ་ད་དཔེར་ན་མཉམ་འབྲེལ་ཅིག་ཡིན་པ་ཡིན་ན་ད་ལུགས་གསུམ་མཉམ་འབྲེལ་འདྲ་བོ་ཅིག་ཡིན་ན་ལུགས་གསུམ་མཉམ་འབྲེལ་དང་འབྲེལ་བའི་ཐད་ལ་ཨ་ནི་ཕར་ག་རེ་བཏང་གི་རེད་ལབ་ཡ་དེ་སྡེ་ཚན་དེ་བཏང་ནས་འདུག་སེ་ད་བྱེད་ཀྱི་འདུག་བ། ཡིན་ན་ད་དེབ་བཏང་ནས་ཕན་ཐོགས་ག་ཚོད་འགྲོ་གི་ཡོད་མེད་ཡང་སྡེ་ཚན་ཆུང་ཆུང་དེ་ཚོ་ལ་དེ་ཡང་དགོངས་བཞེས་གནང་དགོས་ཡ་གཅིག་དེ་རེད་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་ད་མཐའ་མ་དེ་ལ། ཨ་ནི་ང་ཚོ་གི་ད་ལྟ་བར་དུ་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་ཡིན་ན་འདྲ། རྩིས་ཞིབ་ལས་ཁང་གི་ཡིན་ན་འདྲ། དེ་ཚོ་ནང་ལ་ཅིག་ཞིབ་འཇུག་གནང་བཞག་རྒྱུ་དེའི་ནང་ལ་ཅིག་ང་ཚོ་ནང་ལ་ལྐོག་ཟ་རུལ་སུངས་བྱས་ནས་ཨ་ནི་ཟས་བཞག་རྒྱུ་འདྲ་བོ་དང་ཆེད་དུ་དམིགས་ནས་དེ་འདྲ་བྱས་བཞག་རྒྱུ་གནས་སྟངས་དེ་ང་ཚོ་བར་ད་ལྟ་བར་དུ་ཐོན་ཡ་སྐད་ཡོད་མ་རེད། ད་ཁོ་རེ་རེ་གཉིས་རེ་གི་བྱས་ཉེས་ལས་ཉེས་ཤོར་ནས་བྱས་པ་ཡིན་ན་མ་གཏོགས་ཆེད་དུ་དམིགས་ནས་དེ་འདྲ་མེད་རེད། དེ་ཡིན་དུས་དེ་ཡང་ང་ཚོ་གི་ཁོ་གནད་དོན་གལ་ཆེན་པོ་ཅིག་རེད། ཨ་ནི་དེ་ནང་བཞིན་གྱི་ཞིབ་འཇུག་གནང་དུས་ཡང་ཁ་ཤས་ཅིག་དེ་འདུག་བ་ཅིག་ལས་ཀ་བྱེད་སྟངས་ཀྱི་ཐོག་ལ་དཔེ་མང་པོ་ཞེ་པོ་ཅིག་རྩིས་དང་འབྲེལ་བ་ག་ཚད་ཡོད་ན་བསམ་བསམ་འདྲ་བཟོ་འདྲ། ད་དཔེ་མཚོན་ཆུང་ཆུང་ཅིག་བཞག་པ་ཡིན་ན། ད་ལྟ་སྨན་རྩིས་ཁང་གི་དེ་ནང་ལ་འདུག་བ། སྨན་ལེབ་གཅིག་གཅིག་གཅིག་ལ་ལག་ཁྱེར་དེ་སྤྲོད་དགོས་རྒྱུ་ལ་ཡ་བཟོ་འདྲ་བོ་ཅིག་ཡང་མིན་ན་ལག་ཁྱེར་དེ་རིན་པ་དེ་ཡ་གི་ལ་ལྷག་བསྡད་ཡོད་རེད་བས། ཡང་ན་མ་གི་ལ་རྩིས་དང་འབྲེལ་བ་ག་འདྲ་ཆགས་ཀྱི་རེད། ཡང་དེ་འདྲ་བྱེད་དུས་རྩིས་ཞིབ་བྱེད་སྟངས་དེ་ད་ང་ཚོ་གི་སྦྱངས་མ་མྱོང་རེད་བ། མང་གཙོ་རྩིས་ཁྲའི་ཚོགས་ཆུང་ད་བྱས་མྱོང་རེད། ཡིན་ན་མང་གཙོ་རྩིས་ཁྲའི་ཚོགས་ཆུང་གིས་ང་ཚོ་འདི་ལ་ཡོད་རྒྱུ་དེ་རྩིས་ཞིབ་སྙན་ཐོ་ནང་གང་བཏོན་བཞག་པ་དང་ལན་འདེབས་གང་ཡོད་པ་དེ་ལ་ལྟ་གི་ཡོད་རེད་མ་གཏོགས་དངོས་གནས་ཀྱི་རྩིས་ཁྲ་བཟོ་མཁན་འགྲོ་གི་ཡོད་མ་རེད་དེ། ཡིན་ན་རྩིས་ཞིབ་སྙན་ཐོ་དེ་ཚོ་ནང་ལ་དཔེ་ལས་དོན་བྱེད་ཕྱོགས་མང་པོ་ཞེ་པོ་ཅིག་ལ་འདུག་སེ་མ་ལོང་དུས་ཨ་ལས་དེ་དངོས་གནས་རྩིས་ཁྲ་དང་འབྲེལ་བ་ཆགས་ཀྱི་ཡོད་ན་བསམ་བསམ་དུ་ནི་མང་པོ་འདུག་བ། དེ་ཡང་ནས་རྩིས་ཞིབ་ལས་ཁང་ཡིན་པ་ཡིན་ན་འདྲ། མང་གཙོ་རྩིས་ཁྲའི་ཚོགས་ཆུང་ཡིན་པ་ཡིན་ན་འདྲ། ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཟེར་ནས་དེ་ཞུ་ཡ་ཡིན། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།